ལགས་སོ། ད་དེ་རིང་ཡིན་ན་ང་ཚོའི་ད་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་འགྲམ་ནས་དེ་ནས་ད་ཅིག་ཁ་བ་གངས་ཅན་གྱི་དེ་གི་ལོ་གསར་གྱི་དུས་སྟོན་གྱི་ཚང་མ་གི་ཡོ་ལང་གྲ་རྒྱས་པོ་གནང་བཞིན་པའི་ཅིག་བར་སྟོང་འདི་ནས་ཡང་བསྐྱར་ང་ཚོ་གི་ད་དེ་ནས་བཅར་འདྲི་དམིགས་བསལ་ཞུ་གི་ཡོད། དེ་རིང་གི་བཅར་འདྲི་ཞུ་ཡུལ་གཙོ་བོ་དེ་དེ་ནས་ད་དོལ་པོ་སྤྲུལ་སྐུ་ཆོས་དབྱིངས་ཡེ་ཤེས་རིན་པོ་ཆེ། ང་ཚོ་གི་གླེང་སྟེགས་ཀྱི་ཐོག་ལ་དེ་གི་མང་པོ་ཅིག་གདན་འདྲེན་ཞུས་ཚར་རེད་ལ། ཁ་ཉིན་ཡང་ངའི་དཔོན་གཡོག་དེ་ནས་ཛུམ་བརྒྱུད་ནས་ཡང་དེ་རིང་གི་བརྗོད་གཞི་འདིའི་ཐོག་ལ་སྤྱིར་བཏང་གི་བཀའ་མོལ་ཞུས་ཡོད་རེད། ཡིན་ན་ཡང་སྐབས་དེའི་ཅིག་དྲ་ལམ་ལ་སོགས་པའི་རྐྱེན་གྱིས་དེ་འདྲའི་གི་ཅིག་ཚགས་ཚུད་པོ་ཞིག་བྱུང་མ་སོང་སྙམ་ནས་ཡང་བསྐྱར་དེ་གི་མགོ་ནས་རིན་པོ་ཆེ་ལ་དབུ་བསྒྱུར་བྱས་ནས་ནི་དེའི་ཐོག་ལ་ཅིག་བཀའ་མོལ་ཅིག་གནང་རོགས་ཞེས་ཞུ་གི་ཡོད་རེད། ཨ་ནི་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལགས་སོ། དེ་འདྲ་ཡིན་དུས་ད་དེ་རིང་གི་བརྗོད་གཞི་དེ་བསྐྱར་དུ་ཡང་བསྐྱར་མགོ་ནས་ཅིག་པར་དགོས་རྒྱུ་མཚན་གང་རེད་ཟེར་ན། ཐོག་མར་ངས་གསན་མཁན་ཚང་མ་ལ་ཞུ་ཡ་ལ་ངེས་པར་དུ་ང་ཚོ་གི་དེ་རིང་གི་དེ་གི་བརྗོད་གཞི་དེ་ཧ་ཅང་དེ་གི་གལ་འགངས་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་འདུག་འོ་ད་དེའི་རྒྱུ་མཚན་གྱིས་ཡིན། ཁྱད་པར་དུ་དེ་གི་ད་དངོས་སུ་ཞལ་མཇལ་ནས་ང་ཚོ་གི་མིའི་རང་བཞིན་གྱི་ཅིག་གདོང་དང་གདོང་ཐུག་ཟེར་བ་ནང་བཞིན་བྱས་ནས་ཐད་ཀར་དུ་དེ་གི་བཀའ་མོལ་ཞུས་ཡོང་དུས་ཡང་བཀའ་མོལ་གྱི་ཡོང་སྟངས་དང་ནི་དེ་གི་ཅིག་གནད་འགག་མང་པོ་ཞིག་གི་ཐོག་ལ་ཡང་ཅིག་མ་འདྲ་བ་ཞིག་ཡོང་གི་འདུག་བ། རེད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་གྱིས་ད་ངས་དེ་རིང་གི་བཀའ་མོལ་དེ་ཞུ་གི་ཡོད། བཀའ་མོལ་གྱི་བརྗོད་གཞི་དེ་ཁ་ཉིན་ལྟར་དུ་རེད། ད་ལྟ་ཡང་ནང་ཆོས་དང་ཁོར་ཡུག་སྲུང་སྐྱོབ་ཀྱི་འདུ་ཤེས་ཟེར་བ་ད་དེ་རེད་འདུག་དེ་འདྲ་ཡིན་དུས་ད་དེ་ལྟ་བུའི་ཞིག་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ན། ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་གཞུང་ན་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་འདུ་ཤེས། ཁོར་ཡུག་སྲུང་སྐྱོབ་ཀྱི་ལག་ལེན་ལ་སོགས་པ་ཡོད་ནི་རེད་དམ་མ་རེད་ཟེར་བ་ད་གཙོ་བོ་དེ་རེད། དེ་རྒྱུ་མཚན་ག་རེ་ཟེར། དུས་རབས་21པ་ཁྱད་པར་དུ་ཁ་རྩང་དེ་རིང་ད་སྔ་ཕྱི་འདྲ་བོ་ལོ་10་20་སྔོན་ནས་ན་མི་འབོར་འཕེལ་རྒྱས་ཀྱི་དཀའ་ངལ་ཟེར་བ་ཞིག་ཡོད་རེད་བ། ཁ་རྩང་དེ་ལས་ཀྱང་བརྒལ་བའི་དེ་རིང་ད་ཀྱི་ཁོར་ཡུག་གི་དེ་གི་དེ་ཁོ་རང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་སོགས་པ་ཁོར་ཡུག་གི་དཀའ་ངལ་དེ་ད་ཕལ་ཆེར་དཀའ་ངལ་ཐམས་ཅད་ཀྱི་ནང་ནས་ཅིག་གདོང་ལེན་བྱེད་ཁག་ཤོས་ཀྱི་འཛམ་གླིང་གི་ཡོངས་ཁྱབ་རང་བཞིན་གྱི་དཀའ་ངལ་རེད་འདུག་བ། དེ་འདྲ་ཡིན་ན་ཡང་ད་ང་ཚོ་ནང་པ་སངས་རྒྱས་པ་ཞིག་ངོས་ནས་ཡང་དུས་རབས་འདིའི་ཁོ་རང་སའི་གོ་ལའི་གི་སྤྱི་འབངས་ཤིག་ཡིན་པའི་ཆ་ནས་ཟེར་བ། དེ་ཁོར་ཡུག་འདི་ཡག་པོ་ཅིག་མེད་ན་ང་ཚོ་ཡང་འཚོ་མ་ཐུབ་པ་ཡིན་དུས། ང་ཚོ་གི་ཅིག་བདག་པོའི་གཞན་གྱིས་མིན་ན་ཡང་རང་དོན་རང་གཅེས་ཀྱི་ངོས་ནས་བསམ་བློ་བཏང་ན་ཡང་ད་ཁོར་ཡུག་ཟེར་བ་དེ་གནད་དོན་ཅིག་བསམ་བློ་བཏང་དགོས་ས་ཅིག་ཡིན་ས་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་དེ་ལྟ་བུའི་ཁོར་ཡུག་དེ་གཙོ་བོ་དེ་བར་ད་ལྟ་ག་རེ་ཞུ་གི་ཡོད་རེད་ཟེར་ན། གཅིག་ང་ཚོ་གི་ཡང་ནང་ཆོས་ཀྱི་ཉམས་ལེན་དང་སར་ཟུང་འབྲེལ་གྱི་ཐོག་ནས། ནང་ཆོས་ཀྱི་ལྟ་གྲུབ་དང་ཟུང་འབྲེལ་གྱི་ཐོག་ནས་ཁོར་ཡུག་སྲུང་སྐྱོབ་དེ་གོ་བ་ལེན་པ་ཞིག་ཡོད་ན་མི་ལ་བཤད་བདེ་བོ་དང་དོན་གྱི་ཐོག་ནས་ཡང་འཇུག་བདེ་བོ་དང་ཨ་ནི་ཚང་མ་ལ་སྤྲོ་སྣང་ཅིག་ཡོང་གི་རེད་ལ། དེ་ནུས་པ་ཡང་ཐོན་གི་རེད་བསམ་གི་འདུག་གཙོ་བོ་དེའི་རྒྱུ་མཚན་གྱིས་དེ་རིང་གི་བརྗོད་གཞི་དེ་བདམས་པ་ཡིན། རིན་པོ་ཆེ། དེ་འདྲ་ཡིན་དུས་ངས་ཐོག་མར་དེ་གི་བཀའ་འདྲི་ཞུ་ཡ་དེ་ད་ག་རེ་རེད་ཟེར་ན། དེ་གི་ད་ཉེ་ཆར་ཟླ་བ་ཁ་ཤས་ཀྱི་སྔོན་ལ་རེད་བ། རིན་པོ་ཆེ་དེ་གི་ད་རྒྱལ་སྤྱིའི་གི་ཁོར་ཡུག་ཚོགས་ཆེན་ཅིག་གི་ཐོག་ལ་ཞུགས་འདུག་བ། རྒྱལ་ས་ལྡི་ལི་ལ་ཚོགས་རེད་བ། རེད་རེད། དེའི་སྐོར་དེ་ཏོག་ཙམ་ཅིག་གསུང་རོགས་ལ། རྒྱལ་ས་ལྡི་ལི་ལ་ད་ལྟ་ཁོང་ཚོ་རྒྱ་གར་ད་ལྟ་མོ་དི་གཞུང་གི་གོ་སྒྲིག་དང་ཨ་ནི་ནོར་ཝེ་རྒྱལ་ཁབ་གཉིས་བསྡོམས་ནས་ཨ་ནི། ད་ལྟ་ག་རེ་ཟེར་རེད། འཛམ་གླིང་ཁོར་ཡུག་གནམ་གཤིས་ཀྱི་ཐོག་ལ་ཚོགས་ཆེན་ཐེངས་གསུམ་པ་དེ་ཚོགས་སོང་། ལགས་སོ། ད་དེ་ཚོགས་པ་དེ་གོ་སྒྲིག་བྱེད་མཁན་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་ཁབ་དེ་གཉིས་ཀྱིས་གོ་སྒྲིག་བྱས་པ་ཞིག་རེད་ཤག་ལགས་སོ། ཚོགས་པ་དེའི་ནང་ལོགས་ལ་མི། ནོར་ཝེ་དང་རྒྱ་གར་གཉིས་མཉམ་འབྲེལ་གྱི་གོ་སྒྲིག་བྱས་རེད་བ། ཐོག་ནས། ཨོ་ལགས་སོ། དེ་ནས་དེའི་ནང་ནས་ད་ཚོགས་སྡེ་དེ་ཚོ་མིང་རེ་རེ་ནས་དྲན་གྱི་མི་འདུག་ད་རྒྱ་གར་ངོས་ནས་བསམ་བློ་བཏང་པ་ཡིན་ན། རྒྱ་གར་གྱི་འཛམ་བུ་གླིང་སྤྱི་ལ་འབྲེལ་བ་བྱེད་མཁན་གྱི་ཚོགས་པ། ཚོང་འབྲེལ་གྱི་ཚོགས་པ། ལགས་སོ། ཚན་རིག་གི་ཚོགས་པ། ལགས་སོ། ཨ་ནི་ཁྲིམས་ཞིབ་ཀྱི་ཚོགས་པ། ལགས་སོ། འོ་དེ་འདྲ་བོ་གི་མི་སྣ་འདི་མང་ང་འདུག་ཨོ་ལགས་སོ། ད་མདོར་ན་ཁོ་རང་ཚོ་མི་སྣ་ངོ་སྤྲོད་བྱས་ཡོང་དུས་ད་ཅིག་ད་ལྟའི་སྐབས་ཀྱི་རེད་བ། ལགས་སོ། རྒྱ་གར་རྒྱ་གཞུང་ནས་གཟེངས་རྟགས་ཐོབ་བསྡད་པ། ཡང་འཛམ་བུ་གླིང་གཅིག་གི་ཐོག་ནས་ཚན་རིག་རེད། ཚོང་འབྲེལ་རེད། དེ་ཚོ་བརྒྱུད་ནས་རྟགས་མ་མང་པོ་ཐོབ་བསྡད་རྒྱུ་གི་མཁས་དབང་འདི་ཚོ་མ་ལ་གསལ་བཤད་བྱེད་དུས་དེ་འདྲ་བྱས་གནང་འདུག་ད་མ་འདྲ་བ་ཅིག་ག་རེ་མཐོང་སོང་ཟེར་ན། དུས་རྒྱུན་གྱི་འདི་འདྲའི་བགྲོ་གླེང་ནང་ལོགས་ལ་ཅིག་ཚོང་པ་དང་ལྷག་པར་དུ་དམག་གི་ལས་དང་འབྲེལ་བའི་གི་ཚོགས་སྡེ་དང་། འོ་དེ་ནས་དེ་འདྲའི་འདྲ་བོ་དེ་ཞེ་དྲག་ད་ངའི་བརྒྱུད་ལམ་མང་ཆེ་བ་ལ་མཐོང་མ་མྱོང་། ལགས་སོ། ད་རེས་དམིགས་བསལ་མཐོང་ཡས་དེ་ཚོང་པ་ཁག་དང་ཚན་རིག་ཁག་ད་ཚན་རིག་དེ་སྤྱི་ཁྱབ་ག་བ་ཡིན་ན་ཐེབས་བསྡད་ཅིག་རེད་ལ། འོ་དེ་འདྲས་ཅིག་རེད་ཤག་ལགས་སོ། དེ་ནས་ད་དེའི་ནང་ལ་ད་ལྟ་དེ་ཁྱེད་དངོས་སུ་མཉམ་ཞུགས་གནང་རེད་བ་ལ། ཁྱེད་མ་གཏོགས་ད་ཕལ་ཆེར་དེ་གི་ད་ཅིག་ནང་པ་གི་ད་ཅིག་སྐུ་ཚབ་ཟེར་ན་འདྲ་འདྲ་ཅིག་ ད་དེ་སྐུ་ཚབ་རང་ཡིན་ན་མིན་ནང་པ་སྤྱིའི་སྐུ་ཚབ་རེད་མིན་ཟེར་ཤེས་ཤེས་མི་འདུག་དེ་གང་ལྟར་ཡང་ཁོ་རང་གྲུབ་ཆ་ཞིག་ཡོད་རེད་བ། ད་དེའི་ནང་ལ་ཅིག་ནང་པ་གི་ཡིན་པའི་དེ་གི་དེ་ཁོ་རང་གི་ཡང་དེ་འདྲའི་མཉམ་ཞུགས་གནང་མཁན་གཙོ་བོ་ད་དེ་ཡང་ཅིག་སྐུ་མགྲོན་གཙོ་བོ་གི་གྲས་ཀྱི་ད་མར་གསུང་བཤད་གནང་མཁན། སྤྱིར་བཏང་མཉམ་ཞུགས་གནང་མཁན་མང་བ་ཚང་མ་ལ་གཏམ་བཤད་ཀྱི་གོ་སྐབས་ཡོད་རྒྱུ་མ་རེད་བ། ཡོད་མ་རེད་བ། ཡོད་མེད་དེ་གི་ད་གཏམ་བཤད་གནང་མཁན་གི་ནང་ལ་ཡང་གཙོ་བོ་ཡོང་མཁན་གཅིག་དེ་ད་ཁྱེད་རེད་བ། ཁྱེད་མ་གཏོགས་ཕལ་ཆེར་མེད་པ་འདྲ་རེད་བ་དེ་སྐབས་སུ། དེ་འདྲ་རེད་ལ། སྤྱི་བཏང་ཆོས་ལུགས་ཀྱི་ངོས་ནས་བསམ་བློ་བཏང་ན་ད་ལྟ་བཀའ་མོལ་གནང་མཁན་གཅིག་དེ་ཤང་ཀར་ཨ་ཏི་ཤང་ཀར་ཟེར་རྒྱ་གར་བླ་མ་སྐད་གྲགས་ཆེན་པོ་གཅིག་དེ་ནས་སཱད་གུ་རུ་ཟེར་དེ་ཁོང་དེ་གཉིས་འདུག་ལགས་སོ། དེ་ནས་ཧིན་དུ་ཆོས་ལུགས་པ་གང་ཡང་མི་འདུག་ལགས་སོ། དེ་ནང་པའི་ངོས་ནས་ང་རེད་ཤག་ལགས་སོ། ད་ང་གཅིག་པུ་རེད་འདུག་ལགས་སོ། དེ་ནས་ད་གང་ལྟར་རུང་ག་རེ་ཟེར་དགོས་རེད། སྤྱི་བཏང་འདི་ནས་འགྲོ་དུས་ཅིག་ནང་པའི་ངོ་ཚབ་འདྲ་བོ་འདི་འདྲའི་གང་ཡང་མེད་རེད་བ། ལགས་སོ། སོ་སོའི་སྤྱི་བཏང་མགྲོན་བརྡ་སླེབས་པ་དང་དེའི་སྐབས་ཐོག་བརྗོད་བྱ་དང་མཐུན་པའི་སོ་སོའི་བརྗོད་བྱ་གྲ་སྒྲིག་བྱས་ཕར་བཅར་བ། བཅར་ཡོང་དུས་གཞི་ནས་ཅིག་རྒྱ་ཆེན་པོ་ཅིག་ཡིན་པ་གཞི་ནས་ཧ་གོ་སོང་། ལགས་སོ། དང་པོ་དེ་འདྲའི་རྒྱུས་མེད་ལ། ལགས་སོ། ད་གང་ལྟར་རུང་ཕར་ལ་སླེབས་ཡོང་དུས་སྤྱི་བཏང་མ་སྲིད་གཏམ་བཤད་པ་མང་པོ་འདུག་ལགས་སོ། ཡིན་ན་ཡང་དེ་ནས་ཧིན་དུ་བླ་མ་གཉིས་འདི་གི་འགོ་དང་པོ་ལ་གཏམ་བཤད་བྱས་སོང་། ལགས་སོ། སྒོ་འབྱེད་སྐབས་ལ། ལགས་སོ། ཨ་ནི་མཐའ་སྡོམ་མཇུག་བསྡུས་འདི་ལ་ཨ་ནི་སྐབས་ཐོག་གི་ཚོགས་གཙོ་དང་གཅིག་ཨ་ནི་རྒྱ་གར་གཞུང་གི་ཡང་དཔོན་པོ་གཅིག་འདུག་ལགས་སོ། དེ་མཐའ་མཇུག་འདི་ལ་ཨ་ནི་ང་བྱས། ཨོ་དེ་འདྲ་བྱས་ནས་མཐའ་མཇུག་གཏམ་བཤད་ལ་བཞག་བཞག་ད་དེའི་བར་ལ་དེ་ནས་སློབ་སྟོན་གྱི་ལེ་ཚན་ཅིག་ཡོད་རེད་བ། ད་ལགས་སོ། རང་རང་སོ་སོའི་བརྗོད་བྱ་དེ་མར་གསལ་བཤད་བྱས་ཏེ་ཡང་ཞག་མ་གཉིས་ཀྱི་རིང་ག་ལ་སྡེ་ཚན་ཁག་ཁག་རེད། སྡེ་ཚན། དེ་བྱེད་དུས་ངས་ཆ་ཤས་གཉིས་བཟུང་བ་ཡིན། ཨོ་ལགས་སོ་ལགས་སོ། ད་དེ་འདི་སྤྱིར་བཏང་ང་ཚོ་གི་ད་ཚོགས་ཆེན་གཅིག་ཡིན་ན་ནི་ཚོགས་ཆེན་གྱི་དབུ་འབྱེད་ཀྱི་མཛད་སྒོ་གི་གཏམ་བཤད་དང་ནི་མཇུག་བསྡོམས་ཀྱི་མཛད་སྒོ་དེ་ད་གལ་ཆེ་ཤོས་ཀྱི་གཏམ་བཤད་རེད་བ། གཏམ་བཤད་ཀྱི་ནང་གི་གཙོ་བོ་ནང་འདི་རེད། དེ་འདྲ་ཡིན་དུས་ད་ཁྱེད་དེའི་སྐབས་སུ་སྤྱིར་བཏང་གི་ལས་རིམ་གྱི་ནང་ལ་ཞུགས་པར་མ་ཟད་མཇུག་བསྡོམས་ཀྱི་མཛད་སྒོ་གི་སྐབས་ཀྱི་དེ་གི་མཇུག་བསྡོམས་ཀྱི་གསུང་བཤད་གནང་མཁན་རེད་རེད། དེ་འདྲ་ཡིན་དུས་ད་ཁྱེད་ཀྱི་སྐབས་དེར་གཙོ་བོ་དེ་བརྗོད་བྱ་ག་འདྲ་གི་ཐོག་ལ་གསུང་བཤད་གནང་ཡིན། ད་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་པ་རེད། ནང་པ་གི་ཅིག་ལྟ་གྲུབ་དང་ཡང་འགྲོ་སྟངས་འབྲེལ་བ་ཡོད་པ་ཞིག་གི་ག་འདྲ་ཅིག་གི་ཐོག་ནས་གསུངས་ཡོད་རེད། ད་ངས་གཙོ་བོ་འདྲ་བོ་འདི་ག་རེ་རེད་འདུག་ཟེར་དུས། ད་སྤྱི་བཏང་དང་ནང་ཆོས་དང་འབྲེལ་བའི་ཐོག་ནས་ད་སྔན་མ་ང་རང་ཚོ་ད་ཞུས་པ་ནང་བཞིན་རེད། ཅིག་སངས་རྒྱས་ཀྱི་རྣམ་ཐར་དང་འབྲེལ། ཨ་ནི་སངས་རྒྱས་ཀྱིས་མར་གསུངས་པའི་གི་ད་ལྟ་བདེན་པ་བཞི། བདེན་པ་བཞིའི་ནང་ནས་དེ་ནས་ལམ་བདེན་དང་འབྲེལ་བའི་ཐོག་ནས་ཁོར་ཡུག་དང་འབྲེལ་བ་ག་རེ་ཡོད་མེད་དེ་གྲ་སྒྲིག་དེ་བྱས་ནས་བཅར་བ་ཡིན། ཨོ་ལགས་སོ། དེ་ནས་མར་ཕར་སྤྱི་བཏང་གི་མར་གཏམ་བཤད་བྱེད་སྟངས་དང་ད་ག་རེ་གསུང་གི་ཡོད་མེད་དེ་ནས་ཁོར་ཡུག་གནས་སྟངས་ཆ་ཚང་ཕྱོགས་སྒྲིལ་ཡོང་དུས་དེ་ནས་མཐའ་མཇུག་གི་གཏམ་དེ་ངས་ང་རང་ཚོ་རྒྱ་གར་ནང་ལོགས་ལ་ག་རེ་ཟེར་དགོས་རེད། ད་པུ་ཇ་བྱེད་པའི་སྐབས་ལ་མཆོད་པ་བྱེད་པའི་མཆོད་པ་བྱེད་པའི་སྐབས་སུ། དེ་ནས་ཅ་ལག་ག་རེ་མཆོད་པ་ཟེར་ན་ང་ཚོ་ཆོ་ག་གཏོང་ད། ཆོ་ག་གཏོང་བའི་སྐབས་དང་མཆོད་པ་ཕུལ་བའི་སྐབས་དང་དེ་ད་རྒྱ་གར་དཔེ་མ་སྲིད་ཤུགས་ཆེན་པོ་རེད། རེད་རེད། ད་ང་རང་ཚོ་རྡོ་རྗེ་གདན་དང་འདིའི་གཡས་གཡོན་ལ་ཅིག་ཕེབས་ད་དེ་ནས་ཧིན་དུ་གི་གནས་དང་དགོན་པ་འདི་ཚོ་ཅིག་ཕེབས། ལགས་སོ། དེ་ནས་ཁ་ཆེ་དེ་ཅིག་ཕེབས་དང་། མཆོད་རྫས་བཙོང་མཁན་གྱི་པ་གང་ཚར་བ། རེད་རེད་རེད། ད་མང་ཆེ་བ་དགོན་པ་གཡས་གཡོན་ནང་ལོགས་ཁོར་ཡུག་བཙོག་པ་བཟོ་ཡ་མང་ཆེ་བ་འདི་མཆོད་རྫས་བཙོང་མཁན་དང་མཆོད་རྫས་ཉོ་མཁན་གྱི་བར་ནས་ཡོང་གི་ཡོད་རེད། དེ་དཔེ་མ་སྲིད་ཁྱབ་རྒྱ་ཆེན་པོ་རེད། རེད། ད་དེའི་ཐོག་ནས་ངས་དམིགས་བསལ་གྱིས་ད་འབད་རྩོལ་བྱས་ནས་ཞུས་པ་ཡིན། ད་ག་རེ་ཟེར་ཡོང་དུས་ད་ང་རང་ཚོ་མཆོད་རྫས་འདྲ་བོ་དཔེར་ན་ང་རང་ཚོ་ཚོགས་འདྲ་བོ་ཅིག་ཉོས་པ་ཡིན་ན་བརྒྱ་ཆ་50་འདི་ང་ཚོ་འགྱིག་ཤོག་ཉོ་གི་འདུག་བ། ལགས་སོ། ད་དེ་ཉོ་བའི་སྐབས་ལ་དམིགས་བསལ་དཔེ་དེང་རབས་དང་མཐུན་པའི་ཐ་སྙད་གསར་བ་ག་རེ་འདུག་ལམ་ཁ་གསར་བ་ག་རེ་འདུག་དེ་ལྟ་བ་ལས། སྔར་ང་རང་ཚོ་ག་རེ་ཟེར་དགོས་རེད། བྱེད་བཞིན་པ་དེ་ལ་བཀག་པ་མ་ཡིན་པ་རེད་བ། མཆོད་པ་མ་ཕུལ་ཟེར་གི་ཡོད་མ་རེད་དེ། དེ་ལ་བསྒྱུར་བཅོས་བཏང་། རེད་རེད་རེད། དེ་ལ་ཁོར་ཡུག་ལ་གནོད་པའི་གི་རྫས་ཆ་རིགས་འདི་ཉུང་རུ་བཏང་དགོས་འདུག་ལགས་སོ། ད་ད་ལྟ་ང་རྩིས་ཞིབ་དེ་དྲན་གི་མི་འདུག་དེ་རིང་ང་ཚོ་ལོ་གསར་རེད་བ། རེད་རེད་རེད། གཞན་དེ་དུས་ངས་རོབ་བྱས་མ་མི་མང་དང་གྲངས་འབོར་བརྩིས་ནས་ཨ་ནི་ཁོར་ཡུག་འབག་བཙོག་གི་བཙོག་པ་ཕོན་ཆེན་ག་ཚོད་ཐོན་གི་ཡོད་མེད་རོབ་ཙམ་ཅིག་བརྩིས་པ་ཡིན། ལགས་སོ་ལགས་སོ། དེ་ཁོ་ཚོ་ལྟ་མི་སྲིད་དེ་བྱུང་ཤག་ག་ཟེར་དགོས་རེད། དགའ་ཚོར། དཔེ་ཞེ་པོ་ཅིག་དེ་བྱུང་ཤག་དེ་བྱེད་དུས་དེ་ནས་ང་ཚོ་མཐའ་མཇུག་དེ་ལ་ཁོ་ཚོ་གི་མི་འདེམས་ཐོན་གསུམ་ཡར་བདམས་ཤག་ཨོ་ལགས་སོ། མང་ཚོགས་ཀྱི། གཏམ་བཤད་འདི་ག་འདྲ་བྱུང་འདུག་ཟེར། གཏམ་བཤད་ཡག་ཤོས་གནང་མཁན་ཟེར་བ་རེད། དེ་འདྲའི་འདྲ་བྱས་ཁོང་ཚོ་བདམས་ཐོན་བྱས་ཤག་དགའ་མོས་བྱས་ཡོད། དེ་འདྲ་བྱས་ནས་སླེབས་ཡོང་དུས་གཅིག་ང་བྱུང་ཤག་གཅིག་འདི་ནོར་ཝེ་གི་བུ་མོ་གཅིག་འདུག་གཅིག་ཚན་རིག་པ་གཅིག་བྱུང་ཤག་རྒྱ་གར་ཕྱིན་འདུག་དེ་ངའི་མིང་འདི་དྲན་མི་འདུག་དེ་ང་ཚོ་གསུམ་ཡར་ལ་བདམས་ཐོན་བྱུང་། རྗེས་མ་དཔེ་ཡི་གེ་སླེབས་ནས་དཔེ་ཁྱེད་རང་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་ཟེར། ཁྱེད་ཚོ་གསུམ་ང་ཚོ་གི་ངོས་ནས་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན་ཟེར་ཡི་གེ་སླེབས་བྱུང་། ཨོ་ལགས་སོ་ལགས་སོ། དེ་འདྲ་རེད། དེ་ཚོ་དཔེ་གཟི་བརྗིད་ཆེན་པོ་རེད། ད་གཟི་བརྗིད་ཟེར་ན་ཁྱེད་ཀྱི་ཡང་གཅིག་ནི་ངའི་བསམ་བློ་བཏང་ན་ཅིག་ཕན་སེམས་ཅིག་དང་དངོས་གནས་ཀྱི་དེ་འདྲའི་ཞིག་གི་ཐོག་ནས། ཁྱད་པར་དུ་ཁྱེད་ཀྱི་སྟབས་ལེགས་པ་ཞིག་ལ་རོ། དེ་གི་གསུང་བཤད་དེ་ཡང་མཇུག་ལ་ཡིན་པའི་སྐབས་སུ་ཁྱེད་རེད། དགོངས་པ་བཞེས་མཁན་ཅིག་ཡིན་ན་བརྒྱུད་རིམ་ཆ་ཚང་དེ་རྟོགས་ནས་དེ་ནས་བཀའ་མོལ་གནང་ཡ་དེ་དཔེ་ཕན་ཐོགས་འདུག་བ་ལ། དེ་ཕན་ཐོགས་འདུག་དངོས་གནས་འདུག་དེ་གཅིག་རེད་བ། གཉིས་པ་དེ་ཁྱེད་ཀྱི་ཡང་ཅིག་ལྟ་གྲུབ་རྐྱང་པ་ཞིག་མ་གསུངས་པར་དམངས་ཁྲོད་ན་ཡོང་བཞིན་པའི་ཁོ་རང་གནད་དོན་ཅིག་ལ་འཇུས་ནས་དེ་ལེགས་བཅོས་བྱེད་ཡ། དེ་ཡང་པུ་ཇ་ཟེར་ན་འདྲ། ད་ལྟ་ཆོ་ག་འདོན་པ་ཟེར་བ་དེ་ང་ཚོ་ཧིན་དི་ཡིན་ན་འདྲ། ནང་པ་ཡིན་ན་འདྲ། དེ་ཅིག་ཉམས་ལེན་བྱེད་སྟངས་དང་མང་ཚོགས་ཀྱི་འགྲོ་སྟངས་ཀྱི་ཆ་ཤས་གལ་ཆེན་པོ་ཞེ་པོ་ཅིག་བསམ་འདུག་རེད་བ། རེད་རེད། དེ་ནས་མར་གསུངས་བཞག་པ་ཡིན་དུས་དེ་ནི་དཔེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཆགས་འགྲོ། དེ་དཔེ་གནད་འགག་ཆེན་པོ་འདུག་ད་འདི་ནས་ང་ཚོ་ཟུར་ཉན་པ་མང་པོ་ཡོད། མ་འོངས་པ་ལ་ཡང་ཕྱོགས་མཐའ་ཁག་ལ་གསུང་བཤད་གནང་མཁན་ཕེབས་མཁན་འདི་འདྲ་ཡོང་གི་རེད་བ། དེ་ང་རང་བསམ་ཚུལ་བྱས་གཅིག་ལ་ག་རེ་འདུག་ཟེར་ན། ང་རང་ཡིན་ན་སྔན་མ་ཐེངས་དང་པོ་བགྲོ་གླེང་ཁག་ལ་བཅར་བའི་སྐབས་ལ་ཅིག་ཚིག་གང་རྫིག་རྫིག་རེད་རེད། ཅིག་བརྗོད་བྱ་འདྲ་བོ་ཡིན་ན་གང་ཟབ་ཟབ། རེད། དེ་འདྲའི་འདྲ་བོ་ཅིག་དེ་ནས་སྐབས་ཐོག་ག་རེ་བྱེད་ཀྱི་ཡོད་ན། འདི་གི་ཁེ་ཕན་ལས་ཀྱང་འཚོ་བ་དངོས་དང་འབྲེལ་བའི་ཁེ་ཕན་ལས་ཀྱང་འདི་ལ་ཁྱད་ཆོས་ག་རེ་ཡོད། རེད། འདི་རྐྱང་རྐྱང་བཤད་ནས་ཨ་ནི་དུས་ཚོད་རྫོགས་འགྲོ་ཡ་འདྲ་བོ། ཁྱད་ཆོས་ཤིག་སྟོན་ཡ་འདྲ་བོ་རེད། འདི་གི་རྫོགས་འགྲོ་ཡ་འདྲ་བོ་དེ་འདྲ་ཡོང་ད་ང་ཚོ་དཔེ་ཁྲིད་ལ་དེ་སྐྱོན་དེ་ཡོད་རེད། སྔ་མོ་མཁན་པོ་དེ་ཚོ་ཡིན་དེ་གི་དང་པོ་ཅིག་གོ་རམས་པའི་ག་རེ་ལབ་གི་འདུག་ཅིག་ཡོད་ཟེར་ནས་མང་པོ་ཞིག་སྤོང་ཡ་འབད་བརྩོན་བྱེད་ཡ་ལས་ཕ་རོལ་པོའི་གནས་རིམ་གནས་ཚུལ་ལ་མ་བལྟས་པའི་དཔེ་ཁྲིད་བྱེད་སྟངས་ཤིག་ཡོད་རེད་བ། ད་ད་ལྟ་འདི་ད་བརྒྱུད་རིམ་མང་པོ་ཅིག་གི་ངོས་ནས་ཁུངས་དགོས་ཀྱི་འདུག་རྒྱུ་མཚན་དགོས་ཀྱི་འདུག་དེ་ནས་ཁོར་ཡུག་འཚོ་བ་དང་འབྲེལ་བ་ཅིག་དགོས་ཀྱི་འདུག་ལགས་སོ། དེ་ད་དེའི་ཐོག་ནས་བསམ་བློ་བཏང་ནས་བཤད་པ་ཡིན། དེ་ཁོ་རང་ཚོ་ཡག་པོ་འདྲ་བྱུང་ཡོད། ལགས་སོ། ད་དེ་དཔེ་མི་སྲིད་པའི་གནད་འགག་རེད་བསམ་གྱི་འདུག་ཁ་ཉིན་ངས་ཁྱེད་དུ་ཞུས་ཡིན་པ། ང་གི་ཡང་སྔ་མོ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་རྩོམ་ཡིག་ཅིག་བྲིས་ཡིན་ལ་ཡིན་པ། དེའི་ནང་ལ་ད་ག་རང་བྲིས་ཡིན། ད་གང་རེད་ཟེར་ན་ང་ཚོ་དྭངས་ཤིང་དར་ལྕོག་རེད་རེད། སྤྱིར་བཏང་བལ་ཡུལ་ཟེར་བ་དེ་སྐྱོ་བོ་འདྲ་བོ་ཞིག་རེད་རེད་བ། རེད། ལུང་པ་སྐྱོ་བོ་རེད་བ། ད་ག་རེད་རེད། ཡིན་ན་མཚམས་མཚམས་མ་དཔེ་ཡག་ས་གི་ཆ་འདུག་ག་རེ་ཟེར་ན་སྐུའི་ཟུང་འཇུག་ལྟ་བུ་ཅིག་རྐྱང་པ་བསམ་བློ་བཏང་ན་ཁྲིན་ཏུའུ་ནས་ཉོ་ཡོང་བ་ཅིག་ཡོད་རེད་བ། དེ་སྐུའི་ཟུང་འཇུག་གི་རིགས་ཚང་མ་གི་ཐམ་ཚང་མ་དེ་དཔེ་སྙིང་རྗེ་པོ་འདུག་རེད་རེད། ཡིན་ན་འགྱིག་གི་ལྷད་ཡོད་པའི་རིགས་དེ་རེད་ཤག་ད་འགྱིག་རེད་རེད། ད་བལ་ཡུལ་ནས་ཡོད་པ་དེ་ཚོ་རིགས་རྐྱང་པ་གི་ས་བུ་ཙག་རིགས་འདྲ་བོ་ཞིག་ཡོད་རེད་བ། དེ་རེད་རེད། ཀྲབ་ཀྲུབ་དེ་དེ་འདྲ་བྱས་བཞག་འདུག་དེ་ལག་པ་བྱས་ཡོང་དུས་བཙིར་ཡོང་དུས་ད་ཁྱོན་ནས་འདྲ་གི་མི་འདུག་རེད་ལ། དེ་བཞིན་དུ་ནི་ད་ལྟ་རླུང་རྟ་ཡང་དེ་གཅིག་པ་རེད། འདི་ནས་བྱས་ཡ་དེ་ཚོ་དངོས་གནས་ཀྱི་རིགས་རག་གི་འདུག་བ། རེད་ལ། ཁྲིན་ཏུའུ་ནས་མང་པོ་མང་པོ་ཞིག་ན་ནིང་ང་ཞིག་གཅིག་ལ་རྒྱ་དེ་འདྲའི་ནང་པ་ཁ་ཤས་ཀྱིས་ཁོ་རང་ཤོག་སྒོར་གང་ག་སྤྲད་སོང་། མི་ལ་སྤྲད་རོགས་གྱིས། ད་དགེ་བསྐོས་ཡིན་པའི་ཁུལ་རེད་ད། རེད་ལ། ཚང་མ་འགྱིག་རྐྱང་རྐྱང་རེད་ཤག་ཐེངས་མ་གཅིག་ལ་ངས་དངོས་གནས་ཡིན། ད་ང་ཁང་པ་གཅིག་གི་ནང་བསྡད་ནས་དངུལ་སྒོར་ཕྱི་ལོགས་ལ་ང་ཚོ་ག་བ་ལ་ན་དར་ལྕོག་འདྲ་བོ་ཞིག་བཏགས་གི་རེད་བ། རེད་རེད་རེད། བཏགས་ནས་འདི་ནས་ལོ་གཅིག་གི་རྗེས་ནས་ཁང་པ་སྤར་ཡིན། པར་གཅིག་ལྟ་དུས་ངས་དེ་གི་དར་ལྕོག་གི་སྣེ་ཁ་བསྡམས་བཞག་སའི་ཤིང་གི་ཡལ་ག་དེ་ཤིང་ཆེན་པོ་ཆགས་བཞག་ལོ་གཅིག་ཡིན་ན་ཡང་ཁོ་བསྡམས་བཞག་ས་དེ་ཉག་ཉག་ཆགས་ནས། ཉག་ཉག་ཟེར་ན་རོ་ཕར། རེད་རེད། མདོར་ན་དེ་གི་དེ་དར་ལྕོག་གི་ཁ་རྒྱུན་གི་དེ་ཡང་ཁོ་རང་འགྱིག་ཡིན་ཙང་ཕར་དེ་གི་ཤིང་གི་གསང་ཕར་འཛུལ་བཞག་འདུག་ཤིང་ཕར་དེ་འདྲ་གི་སྟེང་མར་དེ་འདྲ་བསྡམས་བཞག་འདུག་ང་ཧང་ར་སངས་སོང་རེད་བ། ཨོ་ད་དེ་འདྲ་ཅིག་ཡིན་ཟིག་བསམ་སོང་། གནོད་སྐྱོན་ཆེ་ཆུང་ཞིག་ཡོད་རེད་བ། ད་དེ་འདྲ་ཡིན་དུས་ད་ལྟ་ཁྱེད་ཀྱིས་དེའི་སྐོར་གསུངས་པ་དེ་དངོས་གནས་ཀྱི་ད་ང་ཁྱད་པར་དུ་ད་ལྟ་ནམ་རྒྱུན་ང་ཚོ་ཚོགས་འདྲ་བོ་དེ་འདྲ་འདོན་པ་ཡིན་ན་ཡང་ད་མང་པོ་ཤེས་པ་ཅིག་དེ་འདྲ་ཡོད་རེད་བ། དེ་ཚང་མ་ནང་གི་ས་ཚར་དུས་སྤྱི་ཚོགས་ཀྱི་འགྱིག་ཤོག་ཚང་མ་དེ་མར་གཡུག་བཞག་ཞིག་ཡོད་རེད་བ། རེད་རེད། དེ་དང་ད་ང་ཚོ་ཕ་ཡུལ་གྱི་འབྲོག་པ་གི་ས་ཆ་ཡིན་ན་རླུང་རྟ་གཏོར་གི་ཡོད་རེད་ཡང་། རེད་རེད། སང་སང་དབྱར་ཁ་གི་ཀོབ་སང་ཟེར་བ་དེ་བོད་དུ་ཁྱེར་འོང་རླུང་རྟ་ཞེ་པོ་ཅིག་གཏོར་བཞག་ད་དེ་རླུང་རྟ་དེ་གལ་ཏེ་ཡང་ཅིག་རྫས་འགྱུར་སྡུག་ཅག་ཡིན་པའི་རླུང་རྟ་ཅིག་ན་དེ་ཆུ་དང་གཙང་པོ་དང་རྩྭ་ཐང་དང་ཚང་མ་གི་ནང་ལ་རྦད་དེ་ཁོ་རང་ཆེད་དུ་གཏོར་བཞག་ཡོད་རེད། རེད། ལ་ཁ་དེ་ཚོ་ལ་གཏོར་བཞག་འདུག་ཨ། རེད་རེད། དེ་འདྲ་བོ་རེད། དེ་ནས་འདི་ད་ངས་དེ་གི་འདི་རྗེས་ལ་ཁྱེད་ད་དྲི་བ་དེ་ག་འདྲ་ཡིན་ཟེར་ན། ད་ཅིག་ཡང་ང་ཚོ་གི་ཡར་ཅིག་ལོ་རྒྱུས་ཀྱི་ངོས་ལ་ཡར་ཅིག་ལྟ་ར་བ། ནམ་རྒྱུན་གྱི་ཅིག་སྲོལ་རྒྱུན་རིག་གཞུང་གི་ངོས་ནས་ར། ཅིག་ཆོས་དང་རིག་གཞུང་གི་དམངས་ཁྲོད་ཀྱི་སྤྱིར་བཏང་གི་དཔེར་ན་དོལ་པོ་ལུང་བ་ལྟ་བུ་ཡིན་པ་ཡིན་ན་འདྲ། ད་དེ་འདྲའི་གི་ཅིག་ས་ཆ་ང་ཚོས་བྱེ་བྲག་པ་ཞིག་དཔེ་མཚོན་ལ་བཞག་ན་འདྲ། རང་བཞིན་གྱི་ཅིག་གནའ་མི་དེ་ཚོ་ལ་ཅིག་ཆོས་དང་རིག་གཞུང་གི་དེ་འདྲའི་གི་རྒྱབ་ལྗོངས་ཀྱི་ཐོག་ནས་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་འདུ་ཤེས་དང་ལག་ལེན་སྙིང་རྗེ་པོ་དེ་འདྲའི་ད་ལྟའི་ཆ་ལ་སྤྱོད་སྒོ་ཡོད་པ་ཙམ་དུ་མ་ཟད། མི་དེ་ཚོ་ལ་འདི་འདྲའི་ལབ་ན་ཨོ་ཡག་པོ་འདུག་ག་བསམ་ཡ་འདྲ་བོ་རེད་བ་ལ། དེ་འདྲའི་དང་ཁྱད་པར་དུ་ཡང་ནང་པའི་ལྟ་གྲུབ་ཁོ་རང་གི་སྟོན་པ་བཅོམ་ལྡན་འདས་ཀྱི་གཞུང་གི་ནང་ལ་ཡང་ད་ལྟའི་ཁོར་ཡུག་སྲུང་སྐྱོབ་ཀྱི་ལྟ་གྲུབ་ཀྱི་འདིའི་རྒྱབ་ལྗོངས་སུ་འོས་པ་གི་དེ་འདྲའི་གསུང་དང་ལྟ་གྲུབ་དེ་འདྲའི་འདི་འདྲའི་འདུག་བསམ་ཡ་ཁྱེད་ལ་དེ་འདྲའི་དོ་སྣང་བྱུང་བ་ཡོང་གི་འདུག་གས། ལགས་སོ། ད་ཡོད་ཡོད་རྒྱུ་རེད་བ། ད་ཡིན་ན་ད་ཁྱེད་རང་གི་གཟིགས་ཚུལ་གྱི་ངོས་ནས་ཅིག་གསུང་རོགས། འདི་སྔོན་ལ་དེ་ཅིག་ཞུ་བསམ་སོང་། དར་ལྕོག་སྐོར་དེ། ལགས་སོ་གསུང་། དར་ལྕོག་སྐོར་དེ། ད་ང་ཚོ་དངོས་གནས་དྲང་གནས་ཀྱི་དེ་དྲ་རྒྱ། དྲ་རྒྱའི་གླེང་སྟེགས་དར་ནས་བཟུང་སྟེ་ད་ཞེ་པོ་ཅིག་ཕན་ཚུན་ག་རེ་ཟེར་དགོས་རེད། རྩོད་པ་ ཁ་ཤས་ཀྱིས་རྩོད་པ་ཞེ་པོ་བརྒྱབ་རེད་ཡ། ལགས་སོ། དེ་ནས་དེའི་བར་ལ་ཁ་ཤས་ལ་ཅིག་ཆོས་ལོག་རེད་འདུག་ལྟ་ལོག་རེད་འདུག་ཟེར་མཁན་ཡང་བྱུང་བ་རེད། ལགས་སོ། ད་དངོས་གནས་བྱེད་དུས་ང་རང་ཚོ་དར་ལྕོག་ཁོར་ཡུག་དང་འབྲེལ་བའི་ཐོག་ནས་དར་ལྕོག་བཏགས་ཡས་ལ་ཚོད་འཛིན་བྱེད་དགོས་རེད་གསུང་མཁན་དེ་ཚོ་ཡང་ཁོ་དར་ལྕོག་ཇོ་དར་མ་བཏགས་ཟེར་གི་དེ་ཁོ་རང་ཐུགས་འདོད་རྩ་ནས་རེད་མི་འདུག་ཨ། ལགས་སོ་ལགས་སོ། དེ་ནས་ང་རང་ཚོ་ཉན་མཁན་དེ་ཚོ་ཡིན་ན་ཡང་དར་ལྕོག་བཏགས་དགོས་རེད་ཟེར་དེ་ཚོ་ཡང་ད་དུག་རྫས་ཡོད་དེ་མཁན་དེ་ཚོ་ཁོ་རང་བཏགས་ན་ཡང་སྐྱོན་གང་ཡང་ཡོད་མ་རེད་ཟེར་དེ་ཡང་རེད་མི་འདུག་ལགས་སོ། གང་ལྟར་བསམ་ཚུལ་མི་མཐུན་པ་གཉིས་ཚིག་གཅིག་ལ་ཨ་ནི་ཁོ་ཞེ་འདོད་མ་མཐུན་ནས་ཕན་ཚུན་མང་པོ་བྱུང་ཤག་ར་མ་འཕྲོད། ར་མ་འཕྲོད་ནས། ལགས་སོ། ད་ང་ཚོ་དེ་འདྲའི་གི་ཚོགས་ཆེན་དང་ཁོར་ཡུག་དང་འབྲེལ་བའི་ཚོགས་འདུ་དེ་ཚོ་འགྲོ་བའི་སྐབས་ལ་ང་ཚོ་ཤེས་ཡོན་ག་རེ་རག་གི་འདུག་ཟེར་ཡོང་དུས། ཨོ། ད་དངོས་གནས་དྲང་གནས་ཀྱི་རས་ཆ། རེད། ང་ཚོ་རྡོ་སྣུམ་དང་མ་འབྲེལ་བའི་གི་དར་ལྕོག་ཇོ་དར་ག་ཚོད་ཡིན་ན་ཡང་ཁོར་ཡུག་ལ་སྐྱོན་ཁྱོན་ནས་མེད་པ་བྱས། ལགས་སོ། ད་དེ་ལ་དེ་ནས་འགྱིག་ཤོག་དང་དེ་ནས་རྡོ་སྣུམ་དང་ཞ་ཉེ་དང་དེ་ཚོ་རྫས་དང་འབྲེལ་བའི་གི་ད་ང་ཚོ་ནའི་ལོན་ཟེར་གི་འདུག་དེ་ཚོ་གི་རས་དང་དེ་ནས་འགྱིག་ཤོག་དང་དེ་ཚོས་བཟོས་བཞག་ཀྱོག་དེ། ད་དངོས་གནས་དྲང་གནས་དོན་དངོས་གནས་ལ་བསམ་བློ་བཏང་ན་དེ་ད་མ་བཏགས་ན་ཡག་ག་ཡིན་ས་རེད། ལགས་སོ། གཅིག་ང་རང་ཚོ་ཆོས་དང་དུག་སྤྲད་ནས་བེད་སྤྱོད་བཏང་ཡས་འདྲ་བོ་ཅིག་ཕལ་ཆེར་ཆགས་ས་རེད། ད་མདོར་ན་ང་རང་ཚོ་འདི་བརྒྱུད་ལམ་ཐོག་ནས་ཞུ་ཡས་ལ་ག་རེ་འདུག་ཟེར་ཡོང་དུས། ང་རང་ཚོ་ཚང་མ་གི་ག་རེ་དགོས་འདུག་ཟེར་ཡོང་དུས། དར་ལྕོག་དང་དེའི་རིགས་དེ་ག་ཚོད་ཡིན་ན་ཡང་ང་རང་ཚོ་ཚོགས་བསགས་ཀྱི་རྐྱེན་རེད། གང་ཐུབ་ཐུབ་གནང་། རེད། ཡིན་ན་ཡང་རྒྱུ་འདི་རྒྱུ་གཙང་མ་དགོས་ཡ་འདི་ད་ང་ཚོ་སྤྱོད་འཇུག་འདི་ཚོ་ནང་ལོགས་ལ་ཡང་ད་དཔེ་མང་པོ་གསུངས་བསྡད་ཀྱི་རེད་བ། དེ་ནི་རང་རང་སོ་སོའི་ཉམས་ལེན་གྱི་ངོས་ནས་སེར་སྣས་མ་བཅིངས་པ་ཅིག་དང་། ཡུལ་ཁོ་རང་གྲུབ་ཆའི་ཐོག་ནས་ཡང་ཨ་ནི་དུག་དང་མ་འདྲེས་པ། ཨ་ནི་སེམས་ཅན་གཞན་ལ་གནོད་པ་མེད་པ་དེ་འདྲ་འདི་གལ་ཆེན་པོ་རེད་འདུག་ད་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་དེ་རིང་ང་གཉིས་དེ་བཀའ་མོལ་བརྒྱུད་རིམ་འདིའི་ཐོག་ནས་རེ་སྐུལ་ཞུ་ཡ་ཡིན། དེའི་ཆེད་དུ་དར་ལྕོག་གང་མང་བཏགས། ཡིན་ན་དེ་ཡིན་ན་ཡང་འདི་རྒྱུ་ཆ་འདི་ལ་གང་ཐུབ་ཐུབ་དོ་ཁུར་གནང་རོགས་གནང་ཞུ་ཡ་གཅིག་དེ་རེད་འདུག་ཚོགས་ཆོས་ཀྱི་རིགས་ག་ཚོད་ཡིན་ན་ཡང་ཉོ། ཡིན་ན་ཡང་དཔེར་ན་ཤོག་གུ་གི་བཏུམ་བཞག་རྒྱུ་འདི་གང་མང་ཉོས། འགྱིག་ཤོག་གི་བཏུམ་བཞག་རྒྱུ་འདི་ད་བེད་སྤྱོད་མ་གནང་ན་ད་ཧ་ཅང་གི་ཡག་པོ་རེད་ཤག་ལྷག་པར་དུ་ད་ང་རང་ཚོ་དགོན་སྡེ་ཁག་ལ་ཉ་སྟོང་དུས་དྲུག་འབྲེལ་བ་རེད། ཚེས་25་དང་འབྲེལ་བའི་ཐོག་ནས་ཚོགས་ཆོས་གནང་པའི་སྐབས་དེ་བ་ལ་ད་མང་པོ་མེད་ན་ཡང་སྤུས་ཀ་དག་པོ་དེ་དཔེ་རེད། རེད་ལགས་སོ། དེ་ཐམས་ཅད་ཀྱི་དགོངས་པ་བཞེས་རོགས་གནང་ཟེར། ད་དངོས་གནས་ལྷག་པར་དུ་དགོན་སྡེ་ཁག་གི་བསྟན་འཛིན་གྱི་སྐྱེས་ཆེན་དང་ད་ག་ནང་བཞིན་གྱི་ཅིག་སྐབས་ཐོག་གི་ལས་བྱེད་པ་རྣམ་པ་ཚོ་གིས་དེ་ལ་ཐུགས་ཁུར་བཞེས་ནས་འགྱིག་ཤོག་གི་རིགས་དེ་ཉུང་རུ་བཏང་ཡས་འདི་ད་ཧ་ཅང་གི་གལ་ཆེན་པོ་རེད་ཤག་ད་གསལ་འདེབས་ཞུ་ཡ་ཙམ་ཅིག་རེད། ལགས་སོ། དེ་ད་ལྟ་རིན་པོ་ཆེས་གསུངས་པ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་བསམ་གྱི་འདུག་ཁྱད་པར་དུ་ང་ཚོ་ཆོས་ངོས་ནས་བསམ་བློ་བཏང་བ་ཡིན་ན། ཁ་གྲངས་མ་ཡིན་དོན་གྲངས་ཡིན་ཟེར་དཔལ་སྤྲུལ་རིན་པོ་ཆེས་གསུང་གི་ཡོད་རེད་བ། དག་དང་མ་དག་བརྒྱ་འགྱུར་ཡིན་ཟེར་བ་འདྲ་བོ་དཔལ་སྤྲུལ་རིན་པོ་ཆེས་དེ་གསུངས་འདུག་བ། ཁྱད་པར་དུ་དཔལ་སྤྲུལ་རིན་པོ་ཆེས་ག་རེ་གསུང་གི་ཡོད་རེད་ཟེར་དང་ད། མར་ཁུ་ག་རེ་ཟེར། མར་ཁུ་ཐུད་ཀྱི་སྔོ་ས་དང་མར་ཁུ་ག་རེ་ད་ཅིག་གང་ལྟར་ཡང་དེ་དཔེར་ན་ཅིག་རུལ་ཡོད་རྒྱུ་རྙིང་ཡོད་རྒྱུ་སྤུས་ཀ་ཞན་པོ་དེའི་རིགས་དེ་ཆེད་དུ་ད་གྲངས་འབོར་ད་མང་པོ་འགྲོ་རག་གི་རེད་བ། གོང་དེ་ཆུང་གི་རེད་བ། རེད་རེད་རེད། དེ་འདྲའི་བྱས་ནས་ཕུལ་བ་དེ་ བོད་མཉམ་མེད་དྭགས་པོ་རིན་པོ་ཆེས་གསུངས་པ་ནང་བཞིན་ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་དུ་འགྲོ་བའི་རྒྱུ་ཞེས་ཟེར་བ་དེ་ཆགས་ཀྱི་རེད། དཔལ་སྤྲུལ་རིན་པོ་ཆེས་གསུངས་རེད་ད། དཔལ་སྤྲུལ་རིན་པོ་ཆེ་ཚང་མས་ཨོ་ཙི་བརྩི་གི་རེད་ད། རེད་རེད། ལྟ་ལོག་རེད་ཟེར་གི་ཡོད་མ་རེད་བ། ད་ཡིན་ན་ཡང་དེ་ལས་ཀྱི་མདོར་ན་སྤུས་ཀ་དེ་གཙོ་བོ་རེད་ཟེར་བ་རེད་བ། རེད། དེ་བཞིན་ད་རྫས་འགྱུར་དང་དེ་ཚོའི་རིགས་དེ་ཁོང་ཆུང་ཆུང་རེད་བ། རེད། རིགས་ཡིན་ན། ཨོར་གེ་ནིག་ཟེར་དེང་སང་དཔེ་ཚང་མས་ལབ་གི་ཡོད་རེད་བ། ད་ག་རེ་ཟེར་གི་རེད། མ་བཅོས་པ་གི་དེ་འདྲའི། རེད། དེ་འདྲའི་གི་དེ་གི་རང་བྱུང་གི་བཟོས་བཞག་པའི་རྒྱུ་ཆ་ག་རེ་ཡིན་ན་དེ་ཚོ་གོང་དེང་སང་ཆེ་གི་ཡོད་རེད། ད་དེ་འདྲ་ཡིན་དུས་གི་དཔེར་ན། དེའི་གོང་ཆེ་ཡ་དེ་བེད་སྤྱོད་བཏང་ཡང་ཁྱོད་ཡིན་གཅིག་མིན་གཅིག་གོང་ཆེན་པོ་ཉོ་ཡ་དགོས་ཟེར་ཡོད་མ་རེད། ད་ཁྱོད་སྒོར་མོ་གོང་ཆེན་པོ་དེ་གི་དཔེར་ན། ད་སྒོར་མོ་100་ཐམ་པ་ཡོད་ན་འདྲ། རེད་ལ། དེ་གྲངས་འབོར་ལ་མ་ལྟ་ནས་སྤུས་ཀ་ལ་ལྟ་བཞག་ནས་ཉོ་བཞག་དེ་དེ་ག་རང་ཁྱེད་རང་སྒོར་མོ་རང་བཞག་བེད་སྤྱོད་བཏང་གི་རེད་བ་ལ། རེད་རེད་རེད། དེ་འདྲ་ཡིན་ཁྱེད་རང་ན་དེ་ནི་རང་བཞིན་གྱི་ཡག་པོ་ཞིག་ཚོགས་རྫས་ཅིག་ཡིན་ན་སྤུས་ཀ་ཡོད་པ་དེ་འདྲ་ཞིག་ཆགས་ཀྱི་རེད་བ་ལ། དེ་ཡང་དེ་ལ་ཡང་ལྟ་སྟངས་དེ་ཁྱད་པར་ཞིག་འདུག་བ། ཁ་ཤས་ཀྱིས་དཔེར་ན་ད་ང་རང་ཚོ་ཆི་ཟེར་དགོས་རེད་ད། དཔེ་བྱ་ལ་བྱེད་ལས་མང་པོ་ཡོད་པ་ཅིག་ལ་དཔེ་ཡང་ཚོང་བཞག་མཁན་ཅིག་དང་། ཡང་མང་པོ་མེད་ན་ཡང་ཡོད་པ་འདི་དཔེ་ སྤུས་དག་པོ། སྤུས་དག་པོ་ཡོད་པ་དེའི་ཐོག་ནས་ཉམས་འགྱུར་སྟོན་མཁན་གཉིས་འདུག་བ་ལ། ལགས་སོ་ལགས་སོ། དེ་བྱེད་དུས་ཚོགས་རྫས་དང་དེ་ཚོ་རིགས་དེ་ཚོ་དངོས་གནས་མིག་གིས་ཟ་ཤག་ཤག་འཐུང་ཤག་ཤག་རེད། གང་འཚམ་ནས་ཡོད་ནི་ཡོད་པ་ལ་རེད་བ། ཚོགས་ལེན་མཁན་གྱིས་ཡང་མི་ཟ། རེད། སྤྲད་མཁན་གྱིས་ཡང་ད་འདི་དག་ཟ་གི་མ་རེད་བསམ་བསམ་དང་པོ་ནས་ཡོད་པ་ལ། རེད། ཡིན་ན་ཡང་ཉོ་བཞག་རེད་བ། རེད། ད་དེ་འདྲའི་རིགས་དེ་དངོས་གནས་རང་གཞན་གང་ལ་ཡང་ཕན་མི་ཐོགས་ཏེ། ལགས་སོ། ཁོར་ཡུག་ལ་གནོད་སྐྱོན་རྐྱང་རྐྱང་ཡོང་ས་རེད། ལགས་སོ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་ད་ལྟ་རིན་པོ་ཆེ་གིས་ད་གསུངས་པ་དེ་དེའི་ཐོག་ལ་ང་ཚོ་གི་ཡིན་གཅིག་མིན་གཅིག་གི་ཅིག་གཟབ་གཟབ་དགོས་པ་འདུག་དེ་འབོད་སྐུལ་གནང་རེད་བ་ལ། དེ་ནི་ད་དེའི་གཤམ་ལ་ད་ལྟ་ཟེར་བ་དེ་ད་དེ་ནང་པའི་ལྟ་གྲུབ་དང་རེད་ལ། དེའི་གི་ཐོག་ནས་དེ་ནི་ཅིག་ཁོར་ཡུག་སྲུང་སྐྱོབ་ལ་གནའ་མིའི་གི་ཅིག་ཡང་གནའ་བོའི་རིག་གཞུང་གི་ངོས་ནས་ཡིན་ན་འདྲ། ནང་པའི་ལྟ་གྲུབ་ཀྱི་ངོས་ནས་ཡིན་ན་འདྲ། ང་ཚོ་ལ་མིག་དཔེར་འོས་པའི་རེད་བ། དེང་སང་གི་ཅིག་གསར་དུ་བཟོས་པ་ཙམ་མ་ཡིན་པ་དེ་འདྲའི་མང་པོ་ཅིག་འདུག་བ་ལག་ལེན། ད་ལྟ་ད་སྔོན་མ་ང་ཚོ་བཀའ་བཀྱོན་བྱུང་བའི་རྗེས་ལ་ཁྱེད་ཀྱིས་རྩོམ་ཡིག་ཅིག་ཡང་བྲིས་གནང་འདུག་བ། ལགས་སོ། དེ་ད་གང་ལྟར་རུང་ངས་ཕ་གི་ཚོགས་ཆེན་འདིའི་ནང་ལ་སངས་རྒྱས་ཀྱི་རྣམ་ཐར་དང་འབྲེལ་བའི་ཐོག་ནས་ཁོར་ཡུག་དང་འབྲེལ་བ་ག་རེ་ཡོད་འདི། ཨ་ནི་ད་ལྟ་ང་ཚོ་གན་དྷར་ལ་སངས་རྒྱས་ཀྱི་སྐུ་བརྙན་ད་འཛམ་བུ་གླིང་འདིའི་ནང་ལོགས་ལ་སངས་རྒྱས་ཀྱི་སྐུ་བརྙན་རྙིང་ཤོས་གྲས་ཀ་རེད་དེ་པ་ཀི་སི་ཐན་གན་དྷར་གྱི་གནའ་སྲོལ་དེ་རེད་འདུག་ཨ། རེད་རེད་རེད། དེའི་ཆེད་མངགས་ཏུ་འདི་གི་མིའུ་ཛེམ་ནང་གི་སངས་རྒྱས་ཀྱི་རྣམ་ཐར་དང་འབྲེལ་བ་གི་སྐུ་ག་འདྲས་འདུག་དེ་ཞིབ་འཚོལ་བྱས། དེ་ནས་ད་སངས་རྒྱས་དང་པོ་ལུམ་བི་ནིའི་ཚལ་དུ་འཁྲུངས་པའི་སྐབས་ལ་ཤིང་སྡོང་གི་དྲུང་ལ། ཨ་ནི་འདི་དཀའ་ཐུབ་སྤྱད་པའི་སྐབས་ལ་ཤིང་དྲུང་ལ། སངས་རྒྱས་པའི་སྐབས་ལ་དེ་ག་རང་། དེ་ག་ནང་བཞིན་གྱི་མ་ཆོས་འཁོར་གསུངས་པའི་སྐབས་ལ་ཤིང་གི་དྲུང་ལ། མྱ་ངན་ལས་འདས་པའི་སྐབས་ལ་ཡང་ཤིང་གི་དྲུང་ལ། ཨ་ནི་དེ་གི་པར་གཞི་འདི་ཕྱོགས་སྒྲིག་བྱས་ནས། ཨ་ནི་སངས་རྒྱས་ཀྱི་ནང་པ་དང་ཁོར་ཡུག་གི་བར་ལ་འབྲེལ་བ་འདི་གི་ཡང་དེ་ནས་གང་མང་ཙམ་རྒྱབ་ཐུབ་ཀྱི་ཡོད་རེད། ལགས་སོ། དེ་ཁོ་རང་ཚོ་ལ་ཞུས་ཡིན། དེ་པར་དེ་ཚོ་ཧ་ཅང་གི་ཁོ་རང་ཚོ་གི་གལ་ཆེ་གདེང་ཆེན་མཐོང་ཆེན་བརྩིས་འདྲ། དེ་གང་ཡིན་ཟེར་དུས་ད། དེ་ཚོ་ལ་ངས་དེ་དུས་གསལ་བཤད་བྱས་ཡིན། དེ་རིང་ངས་འདི་པར་བཤམས་ཡས་དེ་དངོས་གནས་བྱས་ན་འདི་གི་སྐུ་འདྲ་དེ་འདྲའི་བཟོ་སྟངས་དེ་ལ་ཁུངས་ཀྱི་མདོ་ཡོད་རེད། མདོ་འདི་དེ་ནས་ངས་མདོ་འདི་དྲངས་བཞག་པ་ཡིན་ན་དེ་ནས་ཆོས་ལུགས་གཅིག་གི་ལྟ་ཚུལ་ཡོང་གི་རེད། རེད། ད་དེ་རིང་མདོ་འདི་ལ་གཞིར་བཞག་ནས་ཨ་ནི་དེ་ནས་གནའ་སྔ་མོའི་གི་གནའ་རྫས་ གནའ་རྫས་དངོས་སུ་ཐོན་རྒྱུ་དེ་ཚོ། དེ་ད་ལྟ་གན་དྷར་ལ་ང་རང་ཚོ་བསྡད་ཡོད་རེད། ད་འདི་ལ་ཐམས་ཅད་ཀྱི་ལྟ་སྟངས་འདྲ་གི་མ་རེད། དེ་ཆོས་ལུགས་ཀྱི་ག་རེ་ཟེར་དགོས་རེད། དཔེ་ཆ་གཅིག་གི་ལྟ་སྟངས་ཡོད་མ་རེད། ལོ་རྒྱུས་རིག་པ་བ་རེད། སུ་ཡིན་ན་ཡང་འདི་ལ་དེ་ནས་ཁུངས་གལ་ཆེན་ཅིག་བརྩི་གི་ཡོད་རེད། དེའི་ཆ་ནས་ད་དེ་རིང་ང་རང་ཚོ་ཚོགས་ཆེན་འདིའི་ནང་ལོགས་ཆོས་ཡོད། ཆོས་མེད་རིང་ལུགས། ཆོས་རིང་ལུགས་གཉིས་ཆ་ཡོད་པ་ཡིན་དུས་ངས་པར་འདི་བཤམས་པ་ཡིན། འདི་ངོ་སྤྲོད་ཡིན་ཟེར་ཞུས་པ་ཡིན། གཅིག་འདི་རེད་འདུག་གཉིས་པ་འདི་ད་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་སྒོམ་འདི་གལ་ཆེན་ཞེ་པོ་ཅིག་གསུང་གི་འདུག་ད་སྒོམ་གསུང་པའི་སྐབས་ལ་ག་རེ་ཟེར་དགོས་རེད། གསང་བ་གཉིས་ལྡན་འདི། དེ་ནས་གསང་བ་གཉིས་ལྡན། གསང་བ་གཉིས་ལྡན། དེ་དཔེ་མི་སྲིད། ད་གསང་བ་གཉིས་ལྡན་ལུས་འདུ་འཛི་ལས་བསྲིངས་ནས་ཨ་ནི་ནགས་དང་རི་ཁྲོད་དེ་ཚོ་གི་སྤྱོད་འཇུག་ནང་ལོགས་ལ་ཕན་ཡོན་འདི་ཚོ་བཤད་ཡོང་དུས། དེ་ནས་མེ་ཏོག་སྐྱེད་ནགས་ན་རི་དྭགས་ཤིང་སྡོང་དང་ཡ། དེ་ཚོ་རིགས་དེ་བཤད་ཡོང་དུས། ད་དེ་ཧ་ལས་ཀྱི་ཁོར་ཡུག་ལ་རྩིས་ཆེན་ག་རེ་ཡོད་མེད། དེ་གི་ད་ཁ་ཐུག་ཉམས་ལེན་ལ་ཁོ་སེམས་རྣམ་རྟོག་ལས་ཞི་བར་བྱེད་པ་ལ་གལ་ཆེ་ཤོས་ཀྱི་ཁོར་ཡུག་གི་ཤུགས་རྐྱེན་ཐེབས་ཀྱི་ཡོད་པ་གསུངས་འདུག་ད་དེ་གཉིས་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ། ལགས་སོ། དེ་འདྲ་ཡིན་དུས་ད་ལྟ་ནགས་ཚལ་ཀུན་ཏུ་དགའ་བའི་གཏམ། ཨོ་རེད་རེད། དེ་ག་རེ་ཀུན་མཁྱེན་ཆེན་པོ་རེད་རེད་རེད། ངས་དེ་དཔེ་མང་པོ་ལྟ་གི་ཡོད་ལ། ཨོ་ལགས། ད་ངས་ལྟ་མིན་ན་ཚང་མས་དེ་ཡོད་རེད་བ། དེ་ནི་སྤྱོད་འཇུག་གི་ནང་ན་ཡང་ད་ལྟ་དེ་གི་གསང་བ་གཉིས་ཀྱི་སྐོར་གསུངས་ཡོད། ཁྱེད་རང་དེ་གི་ད་ལྟ་དེ་གི་ནགས་ཀྱིས་དབེན་པའི་ཡོན་ཏན་དེ་དཔེ་མི་སྲིད་པ་མང་པོ་ཞིག་གསུང་གི་ཡོད་ལ། དེ་འདྲ་ཡིན་དུས་ད་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་ཡིན་ས་རེད། དེ་ཡིན་པ་ཙམ་དུ་མ་ཟད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་སྟོན་པ་ཐུགས་རྗེ་ཅན་དེ་དངོས་གནས་ད་ཐོག་མར་སྐུ་བལྟམས་པ་དེ་ཡང་ལུམ་བི་ནི་ནས་རེད། ཤིང་དྲུང་ནས་སྐུ་བལྟམས་རེད་ཟེར་བ་རེད། རེད་རེད། བར་དུ་དེ་ནས་དེ་སངས་རྒྱས་པའི་སྐབས་སུ་ཡང་དེ་ནས་རྡོ་རྗེ་གདན་ནས་བྱང་ཆུབ་ཤིང་དྲུང་དུ་མངོན་པར་རྫོགས་པར་སངས་རྒྱས་རེད། ད་འཛམ་བུ་གླིང་ཡོངས་སུ་ད་ལྟའི་ཡང་ནང་པ་སངས་རྒྱས་པ་དེ་ཡང་དམིགས་བསལ་ཅིག་རེད་འདུག་ད་རེད་རེད། ནང་པ་སངས་རྒྱས་པའི་གལ་ཆེ་ཤོས་ཀྱི་ད་ལྟ་ད་ཅིག་ཤུལ་བཞག་ཅིག་ང་ཚོ་གི་ཕར་ཅིག་གཞི་བཅོལ་ས་དེ་བྱང་ཆུབ་ཤིང་དེ་རེད། རེད་རེད་རེད། ད་རུང་བྱང་ཆུབ་ཀྱི་རྩི་དེ་ལོ་མ་དབྱར་ཁ་ཚང་མ་དེ་ཙ་རག་ན་དེ་ཁུར་སོང་འཛམ་བུ་གླིང་བཙུགས་གི་འདུག་བ། རེད་རེད། ད་ལྟ་ཨོ་སི་ཁྲུ་ལི་ཡ་ལྟ་བུ་ཡིན་ན་བྱང་ཆུབ་ཤིང་མང་པོ་ཞིག་བཙུགས་ཚར་བཞག་ཁྱད་པར་དུ་ལོ་རྒྱུས་ནང་པ་གི་དེ་འདྲའི་དེ་རྟེན་གཞི་དེ་ཚོ་ནང་ལ་མང་པོ་བཙུགས་ནས་ཆེན་པོ་སྐྱེས་འདུག་དེ་འདྲ་རེད། དེ་འདི་ད་དེ་ཚང་མ་གི་ཡང་ཅིག་ག་རེ་ཟེར་གི་རེད། ཁོར་ཡུག་དང་འབྲེལ་བའི་ལྟ་གྲུབ་ཅིག་ཁྱད་པར་སྐྱེས་འགྲོ་གི་ཡོད། ལག་ལེན་ཅིག་འགྲོ་གི་ཡོད་རེད་བ། དེ་བརྒྱུད་ནས། དེ་ནས་སྟོན་པ་ཐུགས་རྗེ་ཅན་གྱིས་ད་ཡུལ་ཝཱ་ར་ཎ་སི་དྲང་དྲང་སོང་ལྷུང་བ་རི་དྭགས་མི་འཇིགས་སྦྱིན་པའི་ནགས་སུ་བདེན་པ་བཞིའི་ཆོས་གསུངས་སོང་། དེ་ཡང་ནགས་ཚལ་ནས་གསུངས་རེད་བ། ཐ་མ་ད་ཁྱད་པར་དུ་ད་དཔེར་ན་སྟོན་པ་ཐུགས་རྗེ་ཅན་དེ་འདྲའི་གི་མི་སྐྱེ་བོ་དེ་འདྲའི་དེ་མི་སྣ་སྐད་གྲགས་ཅན་ཞིག་ཆགས་རེད་བ། རྗེས་མ་ད་ཁང་པ་རྫིག་པོ་ཞིག་ནང་གི་གཟིམ་ནས་དེ་འདྲའི་སྐུ་གཤེགས་དགོས་འགྲོ་བ། ད་གཞན་པ་དེ་ཚོ་ཡིན་པའི་ཆིག་རེད་བ། ཡ་ད་དེ་སྐབས་སུ་ཅི་ཤེས་ན་ཆོས་གསུང་ས་མེད་ཡིན་གྱི་རེད། ཅི་ཤེས་ན་ཁོ་རང་དེ་ལབ་ཆོག་གི་རེད་བ། ཤིང་སཱ་ལ་སུང་གི་ཚལ་དུ་གཟིམ་ཁྲི་དེ་ག་རང་ལ་བྱས་ནས་ནི་ཤིང་གི་དྲུང་ནས་གཟིམ་རེད་བ། ད་དེ་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ཚོ་དཔེ་ཁོང་ཚོ་ལ་ངས་དེ་ན་སེམས་འགུལ་དཔེ་ཐེབས་ཡོད་ཀྱི་རེད་བསམ། དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ད་ལྟ་ཡང་བསྐྱར་ཅིག་ཞུ་ཡས་ལ། སངས་རྒྱས་ཀྱི་ད་ལྟ་མཛད་པ་དང་འབྲེལ་བའི་ཨ་ནི་རྡོ་སྐུ་རྙིང་པ་ད་དེ་ལ་དེ་ནི་ཤིང་སྡོང་དེ་ཚོ་འདུག་བ། ཆེ་འདུག་འདུག་འདུག་དེ་གཅིག་དེའི་ནང་ན་གལ་ཆེན་གཉིས་པ་དེ་ཤྲི་ལང་ཀ་གི་ལྷ་ཁང་རྙིང་པ་གི་དེ་ཚོ་ནང་ལ་ཨ་ནི་བྱང་ཆུབ་ཤིང་ཤྲི་ལང་ཀ་ལ་ག་འདྲ་བྱས་ནས་གདན་འདྲེན་ཞུས་ཡོད་རེད། རེད་རེད་རེད། ད་ ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་སུ། སྲས་མོ། ཨོ། ཆོས་རྒྱལ་དེ་ཚོ་གི་རི་མོ་དེ་ཚོ་དཔེ་དགོན་པ་རྙིང་པ་མང་པོ་ལ་འདུག་ཨོ་ལགས་སོ་ལགས་སོ། ད་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་ཅིག་རེད་ཤག་དེ་ང་རང་ཚོ་ནང་པ་གཅིག་གི་ ཁོར་ཡུག་དེ་ད་སྤྱིར་བཏང་རེད། དངོས་གནས་དྲང་གནས་ཀྱི་ག་རེ་ཟེར་ན། སངས་རྒྱས་ས་ཀྱི་བྱང་ཆུབ་ཀྱི་ཤིང་ཡིན་ཙང་འདི་འདུ་ཤེས་མི་འདྲ་བ་ཅིག་ཡོད་རེད་དེ། ཡིན་ན་ཡང་དེ་དང་འབྲེལ་ཤིང་ནང་ལོགས་ལ་རེད། ཤིང་ཡིན་པ་ཅིག་ད་དེ། དེ་ལ་ད་སངས་རྒྱས་བཅོམ་ལྡན་འདས་ཤིང་གི་དྲུང་དུ་དགོངས་པ་མྱ་ངན་ལས་འདས་པ་དེ་ཆོས་གསུངས་པའི་སྐབས་ལ་རྟག་པར་རེ་ཞིག་ཅིག་ཤིང་ནང་བཞིན་གོ་གི་རེད་ཟེར། ཀུན་ལ་མཉམ་པ། ཨ་ནི་ཕྱོགས་དང་རིས་སུ་མ་ཆད་པ་ཅིག་གོ་རེད་ཟེར་དེ་དཔེ་མང་པོ་ཞིག་གསུང་གི་འདུག་བ། ལགས་སོ། ད་གང་ལྟར་རུང་ཁོར་ཡུག་གི་འདུ་ཤེས་འདི་ཁོ་ད་ག་རང་ལ་ཡོད་པ་དེ། ལགས་སོ། ད་དཔེ་གསལ་པོ་ཞེ་པོ་རེད་ཤག་ལགས་སོ། ད་ཁྱད་པར་དུ་ད་ལྟ་རིན་པོ་ཆེ་གིས་གསུངས་པ་དེ་ད་ང་གི་འགྲེལ་བཤད་ཅིག་ལགས་སོ། བརྒྱབ་ན་ཟེར་དགོས་རེད་བ། རེད་རེད་རེད། ང་གི་ཁྱེད་ཀྱི་དགོངས་པ་དེ་ཅིག་བཀྲལ་ན་ཟེར་དགོས་ན་རེད། དེ་འདི་དེ་འདི་དེ་རེད་བསམ་འདུག་ད་ལྟ་ནི་མིག་ཆུ་ཏོག་ཙམ་འདི་འདི་གི་འོད་ཀྱི་ཁམས་དེ་འདི་ཁྱེད་ཀྱི་ད་ལྟ་གསང་བ་གཉིས་ཟེར་བ་ད་དེའི་ཐ་སྙད་དེ་ཡང་མང་པོ་ཞིག་གོ་ཁག་པོ་འདྲ་ཡོད་ཀྱི་རེད་རོ། ད་ལུས་འདི་མདོར་ན་སེམས་ཀྱི་དཀའ་ངལ་དང་སྡུག་བསྔལ་དང་རྣམ་རྟོག་སེམས་ཀྱི་དཀའ་སྡུག་དེ་སེལ་དགོས་ཀྱི་ཡོད་ན་ཟེར་ར། སེམས་ཞི་བ་ལ་གནས་དགོས་ཀྱི་ཡོད་ན་ཟེར་དགོས་རེད་བ། ད་ཞི་བའི་དབེན་པའི་རི་དང་ནགས་ཚལ་དང་དེ་ཚོའི་རིགས་དེ་དཔེ་གལ་ཆེན་པོ་རེད་གསུང་གི་ཡོད་རེད་བ། དེ་དེང་སང་དུས་རབས་21པ་དེ་ང་ཚོ་གི་ཡང་དེ་གི་ལུས་དང་སེམས་ཀྱི་དཀའ་སྡུག་ཡོད་ཚད་དེ་འདུ་འཛི་དང་ཐ་ན་ཅིག་ངལ་གསོ་ཡག་པོ་ཅིག་རྒྱབ་སའི་ཁོར་ཡུག་ཙམ་ཡང་མེད་པའི་དེ་ཁོར་ཡུག་གི་ཐོག་ལ་དཀའ་ངལ་ཅིག་འཕྲད་པ་ལ་ཡོང་གི་ཡོད་རེད་བ། ད་གྲོང་ཁྱེར་ཆེན་པོ་ཞིག་ཡིན་ན་ད་དེ་དཔེ་མི་སྲིད་པ་མངོན་གསལ་དོད་པོ་རེད་བ་ལ། རེད་ཡ། དེ་འདྲ་ཡིན་དུས་ང་ཚོ་གི་ཁོར་ཡུག་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། དེ་ཚོ་ད་དེང་སང་ཨོ་སི་ཁྲུ་ལི་ཡ་འདི་ཚོ་འདྲ་བོ་ཡིན་ན་ང་ནི་རྒྱལ་ཁབ་ཀྱི་སྤྱི་གླིང་དེ་ཚོ་ཧ་ཅང་ཚད་མཐོན་པོ་གི་རྒྱབ་སྐྱོར་བྱས་ནས་ས་ཆ་དཔེ་མི་སྲིད་པ་ཆེན་པོ་ཁོ་འདྲའི་དེ་འདྲའི་ཡང་ཅིག་རླངས་འཁོར་བཏང་ནས་འགྲོ་དགོས་ན་ཡིན་ན་ཆུ་ཚོད་མང་པོའི་ལམ་ཁ་དེ་འདྲ་ཡང་ཁོ་རང་བེད་སྤྱོད་མི་ཆོག་པ་ཟེར་ནས་བཞག་གི་འདུག་བ་ལ། ད་དེ་ཚོའི་རིགས་དེ་སྤྱིར་བཏང་གི་བྱས་ན་ཡག་པོ་ཞིག་རེད་བ། ཡིན་ན་ཡང་ང་ཚོ་གི་འཇིག་རྟེན་གྱི་མི་ཟེར་བ་དེ་ལས་ཀ་དེ་མཚམས་མཚམས་འགལ་འདུ་ཅན་ཅིག་རེད། ཕྱོགས་གཅིག་ནས་ལྷོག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 ་འདྲ་མི་འདྲ་ཞིག་ཕྱོགས་གཅིག་ནས་སྐྱབས་དགོས་ཟེར་གཉིས་ཀ་མཉམ་དུ་འགྲོ་གི་ཡོད་རེད་བ་ལ། དེ་འདྲ་རེད། དེ་གཞན་པ་གཅིག་དེ་ངས་དེ་དང་འབྲེལ་ནས་ང་རང་གི་ལྟ་ཚུལ་གཅིག་བཤད་བསམ་སོང་། ལགས་སོ། གཅིག་དེ་ག་རེ་ཟེར་ན་དཔེར་ན་ང་ཚོ་གི་ངས་ནམ་རྒྱུན་རྒྱ་དེ་ཚོ་དེ་འདྲ་བཤད་གི་ཡོད། དཔེར་ན་ང་ཚོ་གི་དཀྱིལ་འཁོར་གཅིག་དེ་རང་བཞེངས་དགོས་གི་ཡོད་ན་ས་སློང་གི་ཡོད་རེད། དང་པོ་ས་ཡི་ལྷ་མོ་བརྟན་མ་ལ་གཏོར་མ་ཕུལ་ནས་རེད་བ་ལགས། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ས་དང་ཡུལ་དང་གནས་ལ་སོགས་པ་ལ་བདག་པོ་ཡོད་པ། ང་ཚོས་བེད་སྤྱོད་བཏང་ན་ཡང་ང་གཅིག་ཡིན་ཟེར་ནས་ཁོ་རང་གཅིག་རང་མཚམས་ཀྱིས་བེད་སྤྱོད་བཏང་བ་མ་ཡིན་པ། ཕ་རོལ་པོ་ལ་བསྟུན་ནས་འགྲོ་དགོས་ཡོད་པ་དེ་གི་གཅིག་ངོས་ལེན་བྱེད་དགོས་པ་ཞིག་རེད་བ། ང་ཚོ་དེང་སང་མི་ཡི་དང་ངའི་ནང་ཟེར་ནས་དེ་ཚོ་འདྲ་མོ་རེད། My home འདྲ་པོ་ད་ཧང་སང་ཡོད་རེད་བ། ཡིན་ནའང་ཕར་ཁོར་ཡུག་ལ་བསྒྱུར་ན་བདག་མེད་ཡིན་པ་དང་ང་ཚོ་དབང་བསྒྱུར་ཆོག་ཆོག་ལྟ་གྲུབ་ཅིག་ཡོད་རེད་བ། དེ་ནང་པ་རེད་མི་འདུག་བ། ནང་པའི་ཕར་བརྩི་སྲུང་བརྩི་འཇོག་བྱེད་ཡག་གི་གོམས་གཤིས་ཡོད་དེ། དེ་རང་གི་དཀྱིལ་འཁོར་ཅིག་བཞག་དགོས་ཡོད་ན་དཀྱིལ་འཁོར་བཞག་སའི་ས་དེ་དང་པོ་སློང་དགོས་ཡོད་རེད། དང་དེ་ཡང་རྔན་པ་སྤྲད་ནས་སློང་དགོས་ཡོད་རེད། ཆོ་ག་ལ་བརྟེན་ནས་སློང་དགོས་ཡོད་རེད་བ། འདི་ཚོ་ངས་བསམ་བློ་བཏང་ཡག་པོ་ཞིག་རེད་བསམ་གི་འདུག་དེ་བཞིན་དུ་ད་ང་ཚོ་སྔ་མོ་བོད་དང་དེ་གི་ཆུ་འདྲ་བོ་དེ་འདྲ་ཡིན་ན་ཆུ་ནང་ལ་བཙོག་པ་བྱེད་ཡ་ཡོད་མ་རེད། ཀླུ་ཡོད་རེད་ཟེར་ཡ་འདྲ་བོ་དང་ནི་ཤིང་བཅད་ཡོད་མ་རེད་ཅིག་ཟེར་ཡ་དེ་འདྲའི་ལྟ་གྲུབ་དེ་དཔེ་ཤུགས་ཆེན་པོ་ཞིག་ང་ཚོ་ཕ་ཡུལ་ལ་ཡོད་དམ། དེ་ཚོའི་རིགས་དེ་ད་ད་ལྟ་གི་དེ་གི་དེ་ལས་བསྒྲིལ་ནས་མར་ཡོང་བཞག་པ་གི་ཡང་ནང་པའི་ཆོས་ཀྱི་ལྟ་གྲུབ་དང་འབྲེལ་བ་ཡོད་པ་ལ་ད་ལྟ་བེད་སྤྱོད་དཔེ་ཡོད་པ་ཞིག་རེད་བསམ་གི་འདུག་དཔེ་རེད། ང་ཚོ་ས་ཆ་ཁ་ཤས་ལ་དེ་ལ་ཅིག་བཅད་གཏུབ་བྱས་ན་དེ་ནས་ལྷ་ཀླུ་གཞི་བདག་བཀའ་གཉན་པོ་ཡོད་རེད་ཟེར། དེ་འདྲ་གི་བཤད་སྲོལ་ཡོད་པའི་རིགས་དེ་ཚོ་ད་ལྟ་ཁོར་ཡུག་དེ་ཡག་ག་ཡོད་རེད། དེ་རེད། ད་དེ་འདྲའི་གི་བཤད་ས་མེད་དེ་ངན་དེའི་རིགས་དེ་གཏུབ་དགོས་ཡ་གཏུབ། བཅད་དགོས་ཡ་བཅད། དེ་ནས་དབྱར་རྩྭ་དགུན་འབུ་འཐུ་འདྲ་མི་འདྲ་བྱས་དེ་འདྲ་རེད། དེ་བྱེད་དུས་ང་རང་ཚོ་གང་ལྟར་རུང་རེད་བ་ཅིག་ག་རེ་ཡིན་ན་ཡང་མཇུག་སྡོམ་གྱི་འབྲས་བུ་དེ་ག་རེ་སླེབས་མ་སླེབས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ཁ་ཤས་ཀྱིས་རྨོངས་དད་རྐྱང་རྐྱང་རེད་ཟེར་དགག་པ་རྒྱག་རྐྱང་བྱེད་ཀྱི་ཡོད་རེད་དེ། རྨོངས་དད་ཡིན་རུང་མིན་རུང་མཐའ་དོན་གྲུབ་འབྲས་འདི་ད་ལྟ་བར་དུ་མངོན་གསལ་དོད་པོ་ཅིག་གཞི་བདག་གནས་བདག་ཡོད་རེད་ཟེར་ཡ་གི་རིགས་དེ་དང་། དེ་འདྲས་ཀྱི་བཤད་པ་མེད་ས་གི་རིགས་གཉིས་བར་ལྟ་བ་ཡིན་ན་དཔེ་ཁོར་ཡུག་ཁོ་རང་ཁ་ཁ་རེད། ད་དེ་བར་དུ་ཅིག་ཐབས་ཤེས་གང་གི་སྒོ་ནས་གསུངས་པ་ཡིན་ན་གང་ལྟར་གསུངས་པ་རེད་བ། རེད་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 རེད། དེ་ནི་ངས་ད་དེའི་མཇུག་ལ་རིན་པོ་ཆེ་ལ་ཞུ་ཡ་དེ་ག་རེ་རེད་ཟེར་ན། དཔེར་ན་ད་ལྟ་ང་ཚོ་གི་ད་འཛམ་བུ་གླིང་གི་ཡང་ཁོར་ཡུག་སྲུང་སྐྱོབ་ཟེར་ཞེ་པོ་ཅིག་གླེང་གི་ཡོད་རེད་བ། དེ་གི་དུས་ཚོད་དེ་ལ་ད་དེ་གི་རྒྱལ་སྤྱིའི་ཐོག་གི་ཅིག་ཁོར་ཡུག་སྲུང་སྐྱོབ་གི་བསམ་བློ་གི་དེད་དཔོན་ཟེར་ན་རེད། ཅིག་ཡར་ཅིག་སྣེ་ཁྲིད་བྱེད་མཁན་དང་ལག་ལེན་གི་ཐོག་ནས་མཉམ་ཞུགས་བྱེད་ཡ་ལ་སོགས་པ་ལ་ང་ཚོ་ནང་པ་སངས་རྒྱས་པ་དེ་ཅིག་ཆོས་ལུགས་གཞན་དང་བསྡུར་ན། ཁྱེད་ཀྱིས་བསམ་ན་རྗེས་ལུས་རེད་དགོངས་ཀྱི་འདུག་ག་སྔོན་ཐོན་རེད་དགོངས་ཀྱི་འདུག་ག་ག་འདྲ་རེད། ད་དེ། ཆོས་ལུགས་ཀྱི་ཐོག་ནས་ད་ཁོ་རང་མཉམ་ཞིབ་བྱས་ནས་ནང་པའི་ཆོས་ཀྱི་ཐོག་ནས་གསུངས་བཞག་པའི་ཁོར་ཡུག་དང་འབྲེལ་བའི་བཀོད་སྒྲིག་དང་། དེ་རིང་ཁ་སང་ཁོར་ཡུག་རྩ་ཆེན་པོ་རེད་ཟེར་གཉིས་འདི་རེད་བ། གཅིག་གནས་ཚད་གཅིག་མཚུངས་མཉམ་པ། ད་ལྷག་པ་མེད་ན་ཡང་དམན་པ་ཅིག་རྩ་བ་ནས་ཉིད་ནས་མཐོང་གི་མི་འདུག་ལགས་སོ། ཡིན་ན་ཡང་ང་རང་ཚོ་ནང་པའི་རྗེས་འཇུག་དེ་ཚོ་རེད། དཔེ་མི་སྲིད་ཁོར་ཡུག་དང་འབྲེལ་བའི་གི་སྡིངས་ཆ་གླེང་སྟེགས་དེ་ཚོ་ལ་ཕལ་ཆེར་འབྲེལ་བ་མེད་མཁན་འདྲ་བོ་ཅིག་དེ་འདྲ་འདྲ་ཅིག་མཐོང་སོང་། ལགས་སོ། ད་དེ་རིང་ཁ་སང་གི་ཁོར་ཡུག་སྒྱུ་རྩལ་དང་དེ་ཚོ་གི་ཐོག་ལ་བགྲོ་གླེང་ཆེན་མོ་རེད། ད་ག་ནང་བཞིན་ད་འཛམ་བུ་གླིང་ལ་སམ་མིཊ་ཟེར་གི་ད་ཀ་ལའི་མེཊ་སམ་མིཊ་ཟེར་འདི་རིགས་དེ་མང་པོ་ཅིག་ཚོགས་གི་འདུག་ཨ། ལགས་སོ། ད་ཉེ་ཆར་ང་ཚོ་སྤྱི་ཟླ་ན་ནིང་ལོ་གི་སྤྱི་ཟླ་9་པའི་སྐབས་ལ་ང་མཉམ་ཞུགས་བྱས་པའི་ཚོགས་པ་དེ་དང་། ཨ་ནི་དེའི་སྐབས་ལ་རྒྱ་གར་རྒྱལ་ཡོངས་དེ་ཧ་ཅང་གི་དེའི་ཐོག་ལ་ཤུགས་རྒྱག་གི་ཡིན་ཟེར་བཤད་ཀྱི་འདུག་ལགས་སོ། དེའི་རྗེས་ལ་འདི་དུ་བའི་རེད་ག་བ་ཡིན་ན་ཅིག་ལ་ཚོགས་ཆེན་ཅིག་ཚོགས་སོང་། ལགས་སོ། ད་དེ་ད་ལྟ་གང་ལྟར་རུང་ཁོ་ཚོ་ལོ་ཚད་ཅིག་གྲངས་ཅིག་འདུག་དེའི་བར་དུ་ང་ཚོ་ད་རྒྱལ་ཁབ་ནང་ལོགས་ལ་ཕོ་སིལ་ཕི་ཡུལ་དེ་རྡོ་སྣུམ་གྱི་ རྡོ་སོལ། ཨོ་རྡོ་སོལ་དང་རྡོ་སྣུམ་དང་དེ་ཚོ་གི་བཟོ་གྲྭ་ཆེན་པོ་བེད་སྤྱོད་བཏང་ཡས་དང་མོ་ཊ་དེ་ཚོ་རྩ་མེད་བཟོ་ཡས་ཀྱི་ལོ་ཚད་ཅིག་བཞག་སོང་ཨ། ལགས་སོ། དེའི་སྐབས་ལ་རྒྱ་གར་གྱི་མཚན་རྟགས་བཀོད་མ་སོང་། རེད། དེ་ཚོ་རིགས་དེ་ད་ང་ག་རེ་བཤད་དགོས་སམ། ངས་སྤྱིར་བཏང་གི་ད་དེ་འགྲིག་གི་འདུག་འབྲེལ་བ་འདུག་ད་རྒྱ་གར་དེ་ཡང་སྤྱིར་བཏང་ནང་པ་མིན་ན་ཡང་ཁོ་སྟོན་པ་ཐུགས་རྗེ་ཅན་གྱི་ཕ་ས་ཞིག་རེད་དེ་ཡོད་རེད། མཚམས་མཚམས་ཕྱི་འབྲེལ་གྱི་ཐོག་ནས་འཛམ་བུ་གླིང་ལ་བཤད་དེ་གི་ཅིག་སྟོན་པ་ཞེ་བོ་ཅིག་རེད་ཟེར་མོ་དེ་མན་ཆད་བཤད་གི་ཡོད་རེད་བ། ད་ཡིན་ན་ལག་ལེན་གྱི་ཐོག་ནས་ད་ལྟ་ཟེར་བ་དེ་སོ་སོ་ད་ལྟ་དྲི་བ་དེ་འདི་རེད་ལ། ནང་པ་རང་གི་ངོས་ནས་རེད་བ། རེད་རེད། དེ་གི་ཆོས་ལུགས་གཞན་དང་མཉམ་དུ་ཡར་ཅིག་འགྲོ་ཐུབ་ཡའམ། ད་ལྟའི་ལག་ལེན་གྱི་ཐོག་ནས་སྔོན་ཐོན་རྗེས་ལུས་ཀྱི་རྣམ་པ་ག་འདྲ་ཞིག་ཐོན་འདུག་སོང་། བྱས་ཙང་གཞུང་ལུགས་ཀྱི་ཐོག་ནས་ང་ཚོ་ཚད་འདྲ་མཉམ་རེད། ཡང་ཚད་འདྲ་མཉམ་ཟེར་ཡོང་དུས་ལམ་སང་མི་དེ་ཚོ་གིས་ང་ཚོའི་གཞུང་ལུགས་ནང་ལོགས་དེང་རབས་ཀྱི་ ད་ཚིག་གྲུབ་ཡོད་རེད་བ། ཡོད་རེད། ཐ་སྙད། དེ་གི་རིགས་དེ་འདུག་མི་འདུག་ཟེར་དེ་ལྟ་ཡ་གཙོ་བོ་མ་རེད། དེ་ཐོག་ནས་ཁོ་བརྗོད་བྱ་གསར་པ་ཅིག་སླེབས་ཡོང་དུས་དེ་དང་མཐུན་པའི་ཐ་སྙད་དང་ཚིག་གྲུབ་གསར་པ་སླེབས་ཡོང་གི་རེད་བ། ལགས་སོ། དེ་འདྲས་ཀྱི་མ་རེད། སྤྱི་བཏང་གི་ཐོག་ནས་ཁོར་ཡུག་འདུ་ཤེས་དེ་ནང་པ་དེ་ཁྱོན་ནས་ཉམས་དམའ་པོ་རེད་མི་འདུག་ལགས་སོ། སྔོན་ཐོན་ཅན་ཅིག་རེད་འདུག་ལགས་སོ། ཡིན་ན་ཡང་ང་རང་ཚོ་ནང་པའི་དགེ་འདུན་པ་ལྷག་པར་དུ་ད་ཅིག་ནང་པའི་དགེ་འདུན་པ་གི་རིགས་དེ་དེ་ནས་ཧ་ཅང་འབྲེལ་བ་མེད་པ་འདྲ་པོ་ཅིག་མཐོང་སོང་། ལགས་སོ། ད་ཁ་སང་ང་དེ་ཕར་སླེབས་ཡོང་དུས་ཅིག་ད་ཁོང་ཚོ་ག་རེ་བྱས་པ་ཡིན་ན་ཡང་མགྲོན་བརྡ་ཅིག་སླེབས་སོང་རེད། ཕར་སླེབས་རེད་ན་ང་གཅིག་པོ་མ་གཏོགས་མི་འདུག་དེ་ནས་ཚོར་བ་ཅིག་ག་རེ་སླེབས་སོང་ཟེར་ན། ད་དངོས་གནས་དྲང་གནས་ང་ཚོ་འདི་ཚོ་ནང་ལོགས་ལ་འཐུས་ཤོར་ཞེ་པོ་རེད་འདུག་ཨ་བསམ་ནས། དེའི་ཕྱིན་ཆད་དེ་ནས་ཆ་ཤས་ལེན་མ་ཐུབ་པ། ག་བ་ག་བ་ཚོགས་འདུག་ག་འདྲ་ག་འདྲ་སླེབས་ཀྱི་འདུག་དེ་ཚོ་དོ་སྣང་ཏོག་ཙམ་བྱས་ཡིན། ལགས་སོ། དེ་ནས་ནང་པ་རིགས་དེ་ཁྱོན་ནས་མི་འདུག་དེ་བྱེད་དུས་ད་ད་རིང་ང་རང་ཚོ་བཀའ་མོལ་བརྒྱུད་རིམ་འདིའི་ཐོག་ནས་ད་སློབ་ཕྲུག་སྦྱང་བཞིན་པ་དང་། ཨ་ནི་ལྷག་པར་དུ་འཛམ་གླིང་རིགས་མི་འདྲ་བ་ལ་བཞུགས་པའི་ཆེས་མཐོའི་གཙུག་ལག་གི་དགེ་རྒན་ཆེན་མོ་བ་དང་དེ་ཚོ་གི་ངེས་པར་དུ་འདིའི་ཐོག་ལ་ཨ་ནི་གོ་སྐབས་བསྐྲུན་ཡས་ཀྱི་ཐབས་ལམ་ག་རེ་ཡོད་ན་ཡང་ཨ་ནི་གནང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་ཨ་ནི་སློབ་ཕྲུག་ཚོ་ཡང་གཅིག་མི་གཅིག་གི་སྣང་ཚུལ་ལ་ལམ་ཀ་སྒོ་ཕྱེ་མ་ཕྱེ་ལ་མ་ལྟོས་པར་སོ་སོས་དོ་སྣང་བྱས་ནས་དྲ་ལམ་བརྒྱུད་ནས་ག་འདྲ་ག་འདྲ་རེད་འདུག་རང་གི་ཡིན་ན་ཡང་བྱང་གཞན་ལ་ཡིན་ན་ཡང་གོ་སྐབས་བཟུང་ཡས་འདི་དཔེ་གལ་ཆེན་པོ་རེད་འདུག་བསམ་འདུག་ལགས་སོ་ལགས་སོ། དེ་འདྲ་ཡིན་ཙང་རིན་པོ་ཆེ་གིས་གསུངས་ན་ད་དེ་གི་ད་ལྟའི་སྤྱི་བཏང་གི་ལྟ་གྲུབ་ཀྱི་ངོས་ནས་ནང་པ་དེ་དཔེ་མི་སྲིད་པའི་དེ་གི་ཁོར་ཡུག་སྲུང་སྐྱོབ་ཀྱི་འདུ་ཤེས་དང་ལྟ་གྲུབ་དེ་འདུག་རེད། ད་ལག་ལེན་གྱི་ཕྱོགས་ནས་ད་ལྟ་འཛམ་བུ་གླིང་གི་སྤྱིར་བཏང་གི་དེ་གི་ཁྱད་པར་དུ་ད་ལྟའི་ཚོགས་འདུ་དང་དེ་དང་ཐབས་ལམ་དང་དེ་ལ་འབྲེལ་བའི་ཅིག་དེ་འདྲའི་དཔེར་ན་སྒྲིག་གཞི་དང་ད་ཅིག་འབོད་སྐུལ་དང་གྲོས་ཆོད་གཏན་འབེབས་བཅས་མང་པོ་ཡོད་རེད་བ། རེད་རེད། དེ་ཚོ་གི་ནང་ལ་ད་ཁྱོན་ནས་མཉམ་ཞུགས་བྱེད་མ་ཐུབ་པའི་སྟོང་ཆ་དེ་དཔེ་མི་སྲིད་པ་ཅིག་འདུག་གསུངས། ད་དེ་རེད། གསུང་གི་ཡོད་རེད་བ། དེའི་རྒྱུ་མཚན་གཅིག་ང་ཚོ་དོ་སྣང་མ་བྱས། ད་ལྟ་ནས་དོ་སྣང་བྱས་རེད་བ། དོ་སྣང་བྱས་པའི་མཇུག་སྡོམ་དེ་ལ་ཁོ་ཚོ་གི་འཛམ་གླིང་རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་དེ་ཚོ་གི་སྐྱོན་བརྗོད་ཆེན་པོ་མ་ཕོག་གི་སྔོན་ནས་ང་ཚོ་བཟོ་བཅོས་བརྒྱབ་ཐུབ་ན། དེ་ནས་ལྟ་གྲུབ་ལ་ཡང་ཡོད་པ་རེད་བ། རེད། དེ་ནས་ལག་ལེན་གྱི་ཐོག་ནས་ཡང་དཔེ་ནུས་པ་ཆེན་པོ་ཞིག་ཐོན་ས་རེད། ལགས་སོ། དེ་མེད་ན་ད་ང་ཚོ་དེ་འདྲ་རང་རྒྱུན་མུ་མཐུད་འགྲོ་ཕྱིན་པ་ཡིན་ན། མ་འོངས་པ་ལ་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཚོགས་པ་དེ་ཚོ་གི་ཨ་ནི་ཆོས་ལུགས་གང་གི་ཁོར་ཡུག་ལ་སྦགས་བཙོག་མང་ང་བཟོ་གི་ཡོད་མེད་ཉམས་ཞིབ་ཅིག་ཁོ་ཚོ་གྲུབ་འབྲས་ཅིག་སྟོན་མི་སྲིད་པ་མ་རེད་ད། རེད་རེད་རེད། དེ་ལྟར་མི་གང་ག་ཅིག་གསར་གཏོད་ཀྱི་གཏམ་ཅིག་གོ་གི་ཡོད་རེད། ཉི་མ་གཅིག་དེ་ཐོན་ཡོང་ན་ད་ནི་ང་ཚོ་ཡང་ད་དེ་རིན་པོ་ཆེ་གསར་པ་ཅིག་མ་རེད་བསམ་གི་འདུག་ངས་བལྟས་ན། ད་སྔ་མོ་ཡིན་ན་སྟག་གཟིག་གི་པགས་པ་དང་འབྲེལ་བའི་ཐོག་ནས་ཉེན་བརྡ་བཏང་རེད་བ། ད་དེ། རེད་རེད་རེད། བོད་པ་དེ་ཚོ་ད་ནང་པ། རེད་རེད། བོད་པ་ཉ་ཡིན་ཁྱབ་མཉམ་ད་ཅིག་མ་རེད་དེ་རེད་བ། རེད་རེད། ད་ང་ཚོ་གི་སྤྱི་བཏང་གི་བོད་ཟེར་ཡོང་དུས་ཆོས་དང་རིག་གཞུང་ཚང་མ་གི་སྟེང་ནས་ཅིག་ནང་པ་སངས་རྒྱས་པ་གི་ད་ཅིག་རྟགས་ཅན་གི་ཅིག་ཡིན་ཟེར་གོ་རེད་བ། ད་ཡིན་ནའང་ཁྱེད་རང་ཚོ་ཁྱད་པར་དུ་འཚེ་མེད་ཞི་བ་དང་དེ་ཚོ་ལ་དཔེ་དགའ་ལབ་གི་ཡོད་རེད་བ། ཡིན་ན་ཡང་ད་དེའི་སྐབས་སུ་ལ་ད་སྟག་གཟིག་གི་པགས་པ་ལ་སོགས་པ་གི་ཐོག་ནས་ནི་ཅིག་ཕར་ཚུར་དེ་འདྲའི་གི་ཅིག་སྲོག་ཆགས་མང་པོ་རྩ་སྟོང་དང་འགྲོ་ཉེ་བའི་སྲོག་ཆགས་མང་པོ་ཞིག་གསོད་ཡ་དང་འབྲེལ་བ་ཆགས་གི་འདུག་ཟེར། ད་2005་གི་ལོ་ཡར་མར་སྔོན་ལ་དེ་སྐྱོན་བརྗོད་ཕོག་རེད་བ། སྐྱོན་བརྗོད་ཆེན་པོ་ཕོག་ནས་དེ་ནི་དེའི་རྗེས་འབྲེལ་གྱི་དེ་ད་སྐྱབས་མགོན་རིན་པོ་ཆེ་ལ་སོགས་པ་བཀའ་སློབ་གནང་ནས་དེ་བོད་ནང་ལ་ཡོངས་སུ་མཚམས་འཇོག་བྱས་པའི་རྩ་བ་དེ་དེ་རེད་དོ། དེ་འདྲ་ཡིན་དུས་ང་ཚོ་ལ་དེ་འདྲའི་ཉེན་བརྡ་དང་འབྱོར་ཚར་རེད། རེད་རེད་རེད། ད་ཡིན་ན་དེ་ད་ཁོ་མི་རིགས་ཀྱི་ཡང་འགྲོ་སྟངས་ཅིག་དང་འབྲེལ་དེ་རེད། ད་ད་ལྟ་ཟེར་བ་དེ་ཆོས་ལུགས་པ་རང་གི་ངོས་ནས་ཅིག་ཡོད་རེད། དཔེར་ན་ད་སྲོག་བླུ་བྱེད་སྟངས་ལ་ཉེན་བརྡ་མང་པོ་འགྲོ་ཚར་རེད། ད་ནི་རྒྱ་ད་བོད་བརྒྱུད་ནང་བསྟན་དམིགས་བསལ་ཞེ་དྲག་མ་རེད། རྒྱ་གི་ནང་པ་དེ་འདྲ་གི་ནང་གི་ཉ་ཚེ་ཐར་སྲོག་བླུ་བྱས་ནས། དཔེར་ན་དབྱི་ལན་དེ་འདྲ་ནས་ཐེངས་མ་གཅིག་ལ་རྒྱ་བླ་མ་ཞིག་གི་སློབ་མ་དེ་འདྲ། རྒྱ་བླ་མ་མ་ད་དགེ་བསྙེན་དེ་འདྲ་ཁ་ཤས་ཅིག་གི་ཉ་སྲོག་བླུ་བྱས། ཉ་སྲོག་བླུ་བྱས་ནས་བཏང་ཡག་འདུག་བ། མཚོ་ནང་ལོན་ཌོན་གི་ཕྱོགས་དེ་ཤེས་ཅིག་རེད། ད་དེ་རྒྱ་མཚོ་ནང་བཏང་། རྒྱ་མཚོ་ནང་བཏང་དུས་དེའི་ཉ་དེ་དེའི་ནང་བཏང་ན་དེ་ན་ཡོད་པའི་སྐྱེ་ཁམས་ཀྱི་ཁོར་ཡུག་ཟེར་རེད་བ། ཨོ་རེད། གི་དེ་གི་གཞན་ལ་གནོད་འཚེ་བཏང་བ་དེ་ངོས་འཛིན་བྱེད་འདུག་ཁོང་ཚོ་ད། ད་དཔེ་གསུམ་དགོས་ཡོད་དུས་དེ་གྲུ་གཟིངས་མང་པོ་བཏང་ནས་ཁོ་རང་ཕལ་ཆེར་དམག་ཤུགས་ཀྱིས་བེད་སྤྱོད་བཏང་མེད་ན་ག་རེ་ཡིན་ན་ཆུ་འོག་ནས་དེ་ནས་དེ་ཉ་ཚང་མ་ཟིན་རེད་ད། ད་དེ་འགྲོ་སོང་དཔེ་ཆེན་པོ་ཡོད་དུས་ད་ནང་པའི་དགེ་བསྙེན་དེ་ཚོ་ལ་ཆད་པ་ཆེན་པོ་ཞིག་ཕོག་རེད་ཟེར་གསར་འགྱུར་ནང་སླེབས་སོང་རེད་ལ། དེ་འདྲ་ཡིན་དུས་ང་ཚོ་གི་ད་ལྟའི་གི་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་པ་དང་དེ་ཚོའི་སྔོན་ལ་ཟེར་དགོས་རེད་བ་དེ། རེད་རེད་རེད། ད་དཔེར་ན་ཡང་ཅིག་དཔེར་ན་ང་ཚོ་གི་ད་བོད་བརྒྱུད་ནང་པ་འདྲ་བོ་ཡིན་ན་ཤ་ཡང་ཤུགས་ཆེན་པོ་ཟ་དགོས་རེད་བ་ད། རེད་རེད། དྲང་པོ་བཤད་དགོས་རེད་བ་ད། རེད་རེད་རེད། ད་དེང་སང་དམར་ཟས་དེ་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་དཔེ་མི་སྲིད་པའི་ཛ་དྲག་ཅིག་བརྩི་གི་ཡོད་རེད། དཔེར་ན་ད་ཉེ་ཆར་རིན་པོ་ཆེ་གསན་ཡོད་ན་མེད་ན། ཕལ་ཆེར་ལོ་རྗེས་མ་རེད་བ། གཅིག་ལ་ཧྥ་རན་སི་གི་རྒྱལ་ས་ལ་རེད་བས། གཅིག་གི་འཚོགས་ཡག་གི་ད་ལྟ་ཨོ་ལིམ་ཕིག་ཡོད་རེད་བ། རེད་རེད། ད་ཨོ་ལིམ་ཕིག་གི་སྟེང་ལ་དཀར་ཟས་གཏོང་ཡག་གི་ཐག་གཅོད་བྱེད་ཀྱི་འདུག་དེ་གི་ལུས་རྩལ་བ་ཚང་མ་ལ་བརྒྱ་ཆ་70་དེ་དཀར་ཟས་བྱས། མ་མཐའ་ཡང་དེ་ཡོངས་འབྲེལ་གི་ཐོག་ནས་དེ་གཏམ་བཟང་ཟེར་ན་འདྲ་འདྲ། དེ་ཅིག་དེ་མིག་དཔེ་གཏོང་ཡག་གི་ཆེད་ད་ཁོང་ཚོ་ཤུགས་རྐྱེན་འཛམ་བུ་གླིང་ཤུགས་རྐྱེན་ཐེབས་དགོས་རེད་བ། རེད་རེད། དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ང་ཚོ་གི་དེའི་ཐོག་ལ་ཅིག་མང་པོ་ཡོད་ས་རེད། དེ་འདྲ་ཡིན་དུས་ཁྱེད་དགོངས་ན་དེའི་སྟེང་ལ་ད་དུང་དེ་དང་འབྲེལ་ཡོད་ཀྱི་ཅིག་ག་རེ་ཟེར་དགོས་རེད། ཅིག་ང་ཚོ་གི་དཔེར་ན་ཁྱེད་ཀྱི་ན་ཁ་ཉིན་ངའི་དཔོན་གཡོག་བཀའ་མོལ་སོང་དེ་གསུངས་སོང་། ང་ཚོ་གི་དེ་ཇོ་དར་བསྡམས་ན་འགྲིག་གི་མ་རེད་ཟེར་ན། འདི་གི་དེ་རྫས་དེ་ཚོ་གི་འགྲིག་གི་མ་རེད་ལབ་ན་ར་མི་འཕྲོད་པའི་རྒྱུ་མཚན་དེ། དེ་དང་འབྲེལ་བའི་རྫས་དཔྱད་དེ་ཚོའི་སྐོར་ལ་ཤེས་བྱ་གོ་རྟོགས་མེད་པའི་རྒྱུ་མཚན་རེད་གསུངས་སོང་། རེད་ལ། དེའི་སྐོར་ཅིག་གསུངས་རོགས། འདི་ད་དེ་རེད་འདུག་ག་རེ་ཟེར་དགོས་རེད། དཔེར་ན། ང་རང་ཚོ་གི་ད། ད་ཁོར་ཡུག་ལ་གནོད་སྟངས་ག་རེ་རེད་འདུག་ཟེར་བ་རེད། དར་ལྕོག་དཔེ་ཆ་མང་པོ་མ་ད་ངས་ཁོར་ཡུག་དེ་ལ་ཅིག་དཔེ་ན་ར། དོལ་པོ་ལྟ་བུ་ཞིག་དང་ང་ཚོ་བོད་ཁུལ་མཐོ་སྒང་ཅིག་ན་ཡོད་མཁན་ཞིག་གི་འགྱིག་དམ་ཅིག་དེ་ཤི་ཅིག་གཡུག་བཞག་ན་རི་རྡོག་རྡོག་ཆེན་པོ་ཞིག་ལ་འགྱིག་དམ་ཅིག་གི་ཞེ་པོ་ཤུགས་རྐྱེན་བཟོ་གི་མ་རེད་བ། ག་རེ་དེའི་བསམ་བློ་བཏང་ན་ཅི་གནོད་གི་མི་འདུག་བ་བསམ་སྲིད་གི་རེད་བ་ཡ། རེད་ལ། ད་ཡང་དེ་མ་ཡིན་པའི་རྫས་ཁོ་རང་གི་ངོས་ནས་གནོད་སྟངས་ཅིག་ཡོང་གི་འདུག་བ། དེ་ཞིག་གསུངས་རོགས། ག་རེ་ཟེར་ན། འགྱིག་ཤོག་གཅིག་ལ་ང་རང་ཚོ་ལ་གནོད་ངེས་ཅན་གྱི་རྫས་འགྱུར་19་ཐམ་པ་འདུག་ལགས་སོ། ད་ཡོངས་ཁྱབ་ཀྱི་ད་ངས་མིང་རེ་རེ་དྲན་མི་འདུག་གང་ལྟར་19་ཐམ་པ་འདུག་འདི་རྫས་19་དེ་ག་རེ་བྱས་ནས་འགྱིག་ཤོག་དེ་ཉི་མ་ཤར་རེད་བ། ལགས་སོ། ཉི་མ་འདི་འདྲ་ཤར་ཡོང་དུས་དེ་ནི་ཁོ་ལ་འདི་རྔུལ་ཆུ་ཐོན་གྱི་འདུག་བ། དེའི་རྔུལ་ཆུ་དེ་མཉམ་པོ་ལ་དེ་ནི་དུག་རྫས་དེ་མར་ལ་ཞུ་འགྲོ་གི་འདུག་ལགས་སོ། དེ་དུག་རྫས་དེ་ཚོ་ང་རང་ཚོ་ད་ལྟ་ཅིག་ཕར་ལ་ད་ནི་ས་ལ་ཐིམ་ན་ང་ཚོའི་མཐོང་ས་ལ་སྐམ་འགྲོ་བའི་རྣམ་པ་རེད་བ། རེད་རེད་རེད། ཡིན་ནའང་དེ་ཚོ་ཁོ་རྡུལ་ཕྲན་རེད་བ། རྡུལ་ཕྲན་གྱི་རྫས་འགྱུར་ཡིན་དུས་དེ་ཁོ་ས་ནང་ལོགས་ལ་ཐིམ། དེ་ནས་ད་ལྟ་ཕར་སྐམ་པ་ཡིན་ནའང་ཆར་ཆུ་བྱེ་མ་ཆར་ཆུ་བབས་པ་ཡིན་ན་དེའི་རྫས་འགྱུར་དེ་ས་ནང་ལོགས་མར་འགྲོ། དེ་མར་འགྲོ་ཡོང་དུས་དེ་ང་ཚོ་འཐུང་ཆུ་ལ་སླེབས་པ་ཡིན་ན། དེ་ནི་དེའི་དུག་རྫས་དེ་ང་ཚོ་ཆུ་བཏུང་དུས་གཟུགས་པོ་ལ་ཞུགས་ན་སྤུ་གུ་ཡིན་ན་ཡང་སྤུ་གུ་དབང་པོ་མ་ཚང་བ་སྐྱེ་ཡས་དང་། དེ་ནི་གཟུགས་པོ་ལ་ཀན་སར་ན་ཚ་མང་པོ་ཆགས་ཡས། ཀན་སར་རེད་བ། ད་ཀན་སར། དེ་གི་དེ་ནི་མཚོན་དཔེ་གལ་ཆེ་ཤོས་ཅིག་ག་རེ་བསྟན་གྱི་འདུག་ཟེར་ན། ཁ་སང་འདི་ཚོམས་ཆེན་འདིའི་ནང་ལ་རྒྱ་གར་གྱི་མེ་འཁོར་འབབ་ཚུགས་དང་འདི་འདྲའི་ནང་ལོགས་ལ་ཡོད་པའི་གླང་གོག་དེ་བསྟན་གྱི་འདུག་གླང་གོག་གླང་གོག་ཨོ་ལགས་སོ། བ་ཕྱུགས་མང་པོ་འདུག་བ། བ་ཕྱུགས་མང་པོ་མང་ཆེ་བ་ལ་དེ་ནས་སྤུ་བུད་བསྡད་མཁན་རྔོ་ཕོག་བསྡད་མཁན་ཆ་ཚང་དེ་འདུག་རེད། དེ་ག་རེ་བྱས་ནས་བྱུང་རེད་ཟེར་ལབ་ཡོང་དུས་ཨ་ནི་འདི་འགྱིག་ཤོག་ཟས་ནས་བྱུང་རེད། ཨོ་ལགས་སོ། དེ་འགྱིག་ཤོག་དེ་གི་ཨ་ནི་ཀན་སར་ན་ཚ་ཆགས་ནས་ཨ་ནི་པགས་པ་བུད་འགྲོ་ཡ་འདི་ཆགས་ཀྱི་ཡོད་རེད། ལགས་སོ། ཨོ་དེ་ཅི་ཟེར་གི་འདུག་དེ་བྱེད་དུས་ད་གང་ལྟར་རུང་རྡོ་སྣུམ་དང་ཞ་ཉེ་དང་དེ་ནས་ས་འོག་གི་རྡོ་རླངས་ཀྱི་ཐོག་ནས་ཐོན་པའི་གི་བཟོས་བཞག་རྒྱུ་རྫས་འགྱུར་རིགས་འདི་ད་ཧ་ཅང་གི་ཁོར་ཡུག་ལ་གནོད་ཚབས་ཆེན་པོ་རེད་ཤག་ད་མདོར་ན་ང་ཚོ་དར་ལྕོག་འདི་ལ་ཡང་རེ་རེ་རྐྱང་འདི་འདྲ་བོ་བྱས་ན་ད་སྤར་ནས་ཅི་གང་སྐྱོན་མི་འདུག་བ་ལ། ལགས་སོ། ད་ང་ཚོ་ཡང་འདི་འདྲ་བོ་འགྱིག་ཤོག་ཅིག་ལགས་སོ། འགྱིག་ཤོག་གི་ཐག་པ་ཁ་དེ་ཚོ་གི་བཟོས་པ་ཡིན་ན་འདི་གཅིག་ལ་ལོ་300་འདི། ལགས་སོ། ལོ་300་ལ་ཁོ་གཅིག་གང་ཆག་ཡ་མེད་རེད་ཟེར་གི་འདུག་ཨོ་ད་དེ་འདྲས་བཤད་གི་འདུག་ལ། ལགས་སོ། སྔ་མོ་ངས་ང་དང་པོ་དེ་གི་རྒྱ་གར་སླེབས་དུས་གཅིག་ལ་དེ་གི་དུས་འཁོར་དབང་ཆེན་སྐབས་ལ་དེ་འདྲའི་གི་ཁོར་ཡུག་སྲུང་སྐྱོབ་གི་འབོད་སྐུལ་བྱེད་མཁན་འདུག་བ། ཁོང་ཚོ་ཁ་ཤས་འགྱིག་དམ་དེ་འདྲ་ཁ་ཤས་ཀྱིས་ལོ་ས་ཡ་ལ་རིལ་གི་མ་རེད་ཟེར་དེ་འདྲའི་ཡང་འདུག་ཁ་ཤས་དེ་འདྲས། དེ་འདྲས་ཁ་ཤས་དེ་འདྲས་འདུག་ད་འགྱིག་ཤོག་དེ་ལ་ལོ་300 500 1000 ད་ཁོ་རང་ཁྱོན་ནས་ཁོ་རང་རྫོགས་ཡས་མེད་མཁན་དེ་འདྲས། ད་རིན་པོ་ཆེ་གིས་གསུངས་པ་དེ་ང་ཚོ་སྤྱིར་བཏང་དཔེ་གལ་ཆེན་པོ་ཞིག་རེད་བསམ་འདུག་དཔེར་ན་ང་ཚོ་དེང་སང་ཚིག་ཇ་འཐུང་དུས་ཀྱི་དེ་འདྲའི་ཤིང་གི་འགྱིག་ཤོག་ཕོར་པ་ཞིག་འདུག་ད་དེ་འདྲ་འདྲ་བོ་ཡིན་ན། དེ་འགྱིག་ཡིན་པའི་དབང་དུ་བཏང་ན་དེང་སང་མང་ཆེ་བ་དེ་ཨོ་སི་ཀྲི་ལི་ཡ་འདི་ཚོ་ནི་ད་ཤོག་བེད་སྤྱོད་བཏང་དགོས་རེད་ད། རེད་རེད། ཤོག་གི་ཕོར་བ། རེད། དེ་འོ་ཙ་རེད་བ། རེད། ད་དེ་ནི་དེ་ཁ་བཀབ་ཟེར་དེ་བཀབ་བཞག་དེ་ནང་གི་དེ་ཚ་བོ་ཡིན་དེ་གི་དེ་གི་ཚ་བོ་དེ་གི་འགྱིག་དེ་གི་ནང་གི་ཁམས་ཅིག་མར་དེ་གི་རྫས་ཅིག་མར་ཞུ་ནས་དེ་ནང་ཞུ་འགྲོ་དགོས་ཟེར་འདུག་ཟེར་འདུག་དེ་འཐུང་ཚར་དུས་དེ་ནི་ཡང་དེ་གི་ཀན་སར་ད་བོད་སྐད་ལ་ངན་སྲན་ཡིན་ན་ཅིག་ཟེར་འདུག་ཕ་ཡུལ་ལ་དེ་ཀན་སར་ཅན་པོ་དེ་ན་ཚ་དེ་ཡོང་གི་རེད་ཟེར་འདུག་ དེ་འདྲ་ཡིན་དུས་ད་དཔེར་ན་ང་ཚོ་ཚོགས་འདྲ་བོ་ཞིག་བཏང་བ་ཡིན་ན་ད་ང་ཚོ་རོ་ཡ། ད་ཅིག་ཡིན་ཅིག་ཅིག་སྣང་མེད་བཏང་ནས་དེའི་ནང་གི་ཅིག་འགྱིག་ཤོག་གི་ཤུབས་ཅིག་མང་པོ་བསལ་ནས་ནི་མར་གཡུག་བཞག་ན། ད་དེ་ཆུ་གི་ནང་འགྲོ་གི་རེད། གད་སྙིགས་ནང་འགྲོ་གི་ནི་ཤིང་གི་ནང་འགྲོ་གི་རེད་བ་ལ། ཞིང་ཁ་གི་ནང་འགྲོ་གི་རེད། ད་དེ་ཉི་མ་གི་ཚ་བོ་བཟོ་དེ་ཆར་བ་གི་སྦང་འོང་དེ་གི་དེའི་ནང་གི་རྫས་ཡོངས་རྫོགས་དེ་ད་རང་བྱུང་གི་ཁམས་ཐིམ་འགྲོ་གི་རེད་བ། དེ་སྐོར་ར་བརྒྱབ་ནས་ཡང་མིའི་ཁོག་པའི་ནང་ཡོང་། སྲོག་ཆགས་གི་ཁོག་པའི་ནང་ཡོང་གི་རེད་བ། ད་དེ་གསུང་གི་ཡོད་རེད་བ་ད་ཚོ། རེད་ལ། ད་དེ་དངོས་གནས་ཧ་གོ་དགོས་ཡ་ཞིག་རེད་འདུག་ད། ད་གང་ལྟར་རུང་འདི་འདྲའི་ཁ་སང་ཚོགས་འདུ་འདིའི་ནང་ལོགས་ལ་ཁོ་ཚོ་འདི་འདྲས་འདུག་ད་ལྟ་གི་དེང་རབས་ཀྱི་ཁོར་ཡུག་འཕྲོད་བསྟེན་དང་འབྲེལ་བའི་གི་ལམ་ཕྱོགས་འདྲ་པོ་འདི་གསུམ། དེ་ནས་Green Hydrogen་ཟེར་འདི་ཐབས་ལམ་གཅིག་རེད། དེ་ནས་Zero Net, Net Zero། ལགས་སོ། དེ་གཅིག་དེ་ནས་Carbon Neutral་ཟེར་དེ། ད་གཅིག་ག་རེ་རེད་ཟེར་ན། ཁྱེད་རང་གི་མི་ཚེ་ནང་ལ། ད་ངས་དེ་འདྲའི་གི་རྫས་རྩ་བ་ནས་བེད་སྤྱོད་མ་བཏང་ན་ང་ཐུབ་ཡས་མི་འདུག་རེད། ཡིན་ན་ཡང་ད་ཐབས་མེད་པའི་སྐབས་ལ་བེད་སྤྱོད་བཏང་། ཉུང་རུ་བཏང་ཡ་ཞིག་དེ་བེད་སྤྱོད་བཏང་བ་དང་མཉམ་པོ་ལམ་སང་ཨ་ནི་ཁོར་ཡུག་ལ་ཕན་པའི་གི་ལས་ཀ་ཅིག་ཨོ་རེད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 ། དེ་བྱས་ཡོང་དུས། གུན་གསབ་འདྲ་བོ་ཞིག་གུན་གསབ་བྱས་ནས། ལགས་སོ། ལམ་ཀ་འགྲོ་ཡ་གཅིག་ཡོད་རེད། གཅིག་དེ་རེད། ལགས་སོ། གཅིག་Zero Net་ཟེར་དུས་ད་ཁོ་རང་ཁོར་ཡུག་ལ་གནོད་པའི་ལས་ཁོ་རང་རྩ་བ་ནས་མི་བྱེད་མཁན། ལགས་སོ། བྱེད་ཀྱི་མིན་ཟེར་ད་ནི། ལགས་སོ། དཔེ་ཧ་ཅང་གི་འདི་རེད། ཆོད་སེམས་ཆེན་པོ་ཡོད་དེ། རེད་རེད་རེད། དེ་ཁྱེད་སློབ་མ་འདི་འདྲས་ཡོད་རྒྱུ་རེད། ཁ་ཤས་གནམ་གྲུ་རྩ་ནས་མི་འཕུར་མཁན། ང་ངོ་ཤེས་པ་འདི་འདྲས་ཡོད། རྩ་བ་ནས་གནམ་གྲུ་ལ་མི་འཕུར་མཁན། ལགས་སོ། ད་ང་རྒན་ཡོལ་ཡང་ཡིན། ད་བར་དུ་ང་ཐབས་ཤེས་མི་འདུག་ད་ནི་ང་ཁོར་ཡུག་དང་གནོད་སྐྱོན་ལས་ཀ་གཅིག་ཀྱང་བྱེད་ཀྱི་མེད། ལགས་སོ། དེ་རྐང་འཁོར་བཏང་རྒྱུག་དང་ད་དེ་གའི་རིགས་དེ་ཁོ་རང་གནམ་གྲུ་ལ་ཡང་འགྲོ་གི་མི་འདུག་བ། ལགས་སོ། འོ་དེ་གཅིག་རེད། གཅིག་ད་ལྟ་ད་ག་རེ་ཟེར་ན་Green Hydrogen་ཟེར་འདི་ཁ་སང་ཚོགས་འདུ་གི་དམིགས་ཡུལ་གཙོ་བོ་འདི་རེད། གང་ལྟར་རུང་མ་འོངས་པ་ལ་ང་ཚོ་ཆུ་བེད་སྤྱོད་བཏང་ནས་Carbon Dioxide་ཟེར་གི་རྫས་འདི་ད་ལྟ་ང་ཚོ་འདི་བཟོ་གྲྭ་ཆེན་པོ་དང་ཨ་ནི་མོ་ཊ་དང་དེ་རླངས་འདི་ག་རེ་ཟེར་རེད། འཕྲུལ་ཆས་འདི་འཁོར་སྐྱོད་བྱས་པའི་རྗེས་ལ་ཁོ་ད་དེ་ག་ཚོ་སྟོང་པ་ལ་ཡར་ནང་ད་ཁོ་བེད་སྤྱོད་མེད་ནས་ཕྱི་ལ་ཐོན་བཞག་ཡོད་རེད་བ། དེ་གི་ཁོར་ཡུག་དཔེ་གནོད་གི་འདུག་བ། ལགས་སོ། ད་འདི་མི་ཡོང་ཡའི་ཆེད་དུ་དེ་ནས་ཆུ་བེད་སྤྱོད་བཏང་ནས། འཕྲུལ་ཆས་ཆ་ཚང་འཁོར་སྐྱོད་ནུས་པ་ལ་དེའི་རྫས་འདི་དེ་ནས་བདག་མེད་ལ་བཏང་མི་དགོས་ཡ་ཆེད། ལགས་སོ། དེ་ཐབས་ལམ་གསུམ་འདུག་ད་ཐབས་ལམ་གསུམ་ནང་ནས་ང་ཚོ་ལ་དགོས་ཡས་ཀྱི་ཐབས་ལམ་ཡག་ཤོས་འདི་དེ་ནས་ནུས་སྦྱོར་ཟེར། Carbon Neutral་ཟེར་ག་རེ། འོ་དེ་ཁོ་དབུ་མའི་ལམ་ལ་འགྲོ་ཡ་རེད། རེད་རེད་རེད། དེ་ང་རང་ཚོ་ད་དགོན་སྡེ་ཁག་གི་བླ་མ་གྲྭ་པ་རེད། ང་རང་ཚོ་ནང་པ་སངས་རྒྱས་པ་གི་འདུ་ཤེས་བཅངས་མཁན་མང་ཆེ་བ་གི་འདི་ཐབས་ལམ་སྦྱོང་བརྡར་གནང་གལ་ཆེན་པོ་ཡིན་ས་རེད། ལགས་སོ། དེ་འདྲ་ཡིན་དུས་ད་ལྟ་དེ་གི་ད་ཁྱེད་ད་ལྟ་ཚོགས་འདུ་ལ་བརྒྱུད་ནས་དེ་གི་ཉམས་མྱོང་གི་ཐོག་ནས་ཅིག་ང་ཚོ་གི་ཁོར་ཡུག་གི་གནས་སྟངས་དང་མ་འདང་བའི་ཆ། མ་འདང་བའི་ཆ་གཅིག་དེ་འཛམ་བུ་གླིང་གི་ད་ལྟའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཁ་ཕྱོགས་དང་ལས་འགུལ་སྤེལ་སྟངས་ཀྱི་ཆ་ལ་མཉམ་ཞུགས་བྱེད་པའི་མ་འདང་བ་གཅིག་ཁྱེད་ཀྱིས་ངོས་འཛིན་བྱུང་འདུག་བ། ཁྱེད་རང་གི་གཟིགས་སྣང་རེད་བ། ད་ང་གཉིས་ཀྱི་ཡང་བགྲོ་གླེང་དེ་ཚོ་རུ་གོ་རེད། འཛམ་གླིང་གནས་སྟངས་རེད། དེ་ཚོ་ཅིག་ཟེར་བ་མ་རེད། ཁྱེད་ཀྱི་སྒེར་གྱི་མཐོང་སྣང་ཞིག་རེད་བ། ད་དེ་འདྲ་ཡིན་དུས་ཀྱི་གཉིས་པ་དེ་ག་རེ་རེད་ཟེར་དང་ད་ནི་ང་ཚོ་ངོས་ནས་ཡང་དེ་ལ་ཅིག་ལག་ལེན་དངོས་ཀྱི་ཐོག་ནས་ཡག་པོ་ཞིག་སོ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 ་ངོས་ནས་ཅིག་འགྲོ་མ་ཐུབ་པ་དེ། ལྟ་གྲུབ་ཡག་པོ་ཅིག་ཡོད་ན་ལག་ལེན་གྱི་ཐོག་ནས་འགྲོ་མ་ཐུབ་པ་ཞིག་ཡོང་གི་འདུག་བ། དེ་ཡིན་དུས་ད་ངས་དེ་དཔེར་ན་ད་ངས་མི་མང་ལ་ཕན་ཐོགས་ཡག་ཆེད་དུ་ང་གཉིས་ཀྱི་སྐད་ཆ་དེ་ཕར་ཁ་ཐུག་ལ་འོ་ཤེས་ན་ཟེར་བ་རེད་བ། དེ་ན་ཁ་སང་དེ་རིང་ང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་ནས་སྐོར་ར་རྒྱབ་འོང་དུས་ད་ཐལ་བ་དང་གད་སྙིགས་དང་དཔེ་མང་པོ་ཞིག་ཡོང་གི་འདུག་བ་དེ། རེད། ཕྱོགས་གཅིག་ནས་ཡུལ་མི་ཁོ་རང་གི་གནས་བབ་དང་ནི་ཁོར་ཡུག་ཁོ་རང་གི་གནས་བབ་ཅིག་དང་འབྲེལ་བ་ཡོད་རེད་བསམ་གི་འདུག་ཡིན་ནའང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ནང་པ་ལ་མཆོད་རྟེན་སྐོར་ལམ་ནང་དུ་ཡོད་པ་90%་དེ་ནང་པ་ཡིན་པ་འདྲ་བོ་ཅིག་རེད་འདུག་རེད་རེད་རེད། ད་ཡིན་ན་སོ་སོ་རང་གི་སྒོ་འགྲམ་དེ་ལ་སོ་སོ་གི་མ་རྩ་ཅིག་བཏང་ནས་རོ་ཡ། དེ་གཡས་གཡོན་གི་དེ་འདྲ་མཐུ་ཅིག་བརྒྱབ་ནས་དཔེར་ན་ཅིག་དེ་རྡོ་ཡག་པོ་ཞིག་དེ་འདྲ་ཅིག་བཏང་ཡ་དེ་ཅིག་བྱས་ཡོད་ན་ཡང་ད་མཚམས་མཚམས་ནི་སོ་སོ་གི་དེ་ལས་ཀ་བྱེད་མཁན་དེ་ཚོ་གི་སོ་སོ་གི་ཆེད་དུ་ཡང་ཉི་མ་རྟག་པར་ཡར་སློག་དགོས་ཡ་ཞིག་ཡོང་དུ་ཡོང་གི་འདུག་ཨ། ཡིན་ན་ཡང་གཙང་མ་ཅིག་བཟོ་ཡ་གི་སྐོར་ལམ་ནང་དེ་གཙང་མ་བཟོ་ཡ་དེ་ད་ཐུབ་ཡ་ཞིག་རེད་འདུག་བསམ་གི་འདུག་རེད་རེད་རེད། མ་མཐའ་ངས་ཐེངས་མ་གཉིས་ལ་ དངོས་སུ་སྐོར་ར་ཕེབས་མཁན་དེ་ཚོ་གི་ཡང་སྐོར་ལམ་ནང་དང་དེའི་ལམ་ཁ་ནས་ལུད་པ་མར་ས་ལ་དངོས་སུ་བཏང་གི་ཡོད་པ་མཐོང་སོང་། རེད། ཁ་ལུད་འཕེན་གི་ཡོད་པ་མཐོང་སོང་། རེད་རེད། ད་དེ་འདྲ་བ་ཡིན་ན་སྔ་ཆུ་འདྲ་བ་ཡིན་ན་རྒྱ་མི་དེ་ཚོ་ཕྱི་རྒྱལ་ཡོད་འདྲ་ཡོད་རེད། དེ་འདྲ་ཡུལ་སྐོར་འགྲོ་དུས་ཕྱི་རྒྱལ་བ་དེ་ཚོ་ཨོ་རྒྱ་མི་ཁ་ལུད་གང་བྱུང་འཕེན་གི་རེད་ཟེར་འཛམ་བུ་གླིང་ངན་གྲགས་ཡོད་པ་འདྲ་བོ་རེད། རེད་རེད། དེ་སྐྱོན་དེ་ང་ཚོ་བོད་པས་བྱེད་གི་རེད། བོད་རིགས་པས་བྱེད་གི་རེད། ཧི་མ་ལ་ཡས་བྱེད་གི་རེད་ཟེར་ནས་མིང་འདྲ་བོ་བཏགས་ཡོད་མ་རེད། རེད་རེད་རེད། ད་རྒྱ་མི་ཕྱི་ལོགས་སོང་ན་ད་བྱེད་མཁན་ཕལ་ཆེར་མི་འདུག་ད། རེད་རེད། ད་དྲང་པོ་བཤད་དགོས་རེད་བ། རེད་རེད་རེད། ད་ང་ཚོའི་ས་ཆ་འདི་ད་དུང་ལྷག་འདུག་རེད། དེ་འདྲ་ཡིན་དུས་དེ་ཚོ་ང་ཚོ་གི་ཡང་གཅིག་བྱས་ན་གྲོང་གསེབ་དང་དེ་འདྲ་ནས་ཡོང་མཁན་དེ་ཚོ་ཁོང་ཚོ་ཤ་ཚ་རྒན་པ་དེ་ཚོ་ཞེ་དྲག་ཁག་ཡོད་ཀྱི་མ་རེད། ཡིན་ན་ཕྱོགས་གཅིག་ནས་ཡང་དེ་དང་འབྲེལ་ཡོད་ཀྱི་ཤེས་ཡོན་མཁན་མཁན་པོ་བླ་མ་དགེ་བཤེས་སྤྲུལ་སྐུ་འབྲེལ་ཡོད་མར་བླ་མའི་གསུང་ལ་ཉན་མཁན་མང་པོ་ཡོད་རེད། དེ་དང་ཚང་མ་ལ་བླ་མ་རྣམ་པ་དང་འབྲེལ་ཡོད་ཅིག་ཆགས་བསྡད་ཡོད་རེད་བ། རེད་རེད། དེ་འདྲ་ཡིན་དུས་ཡང་དེ་གོ་རྟོགས་སྤེལ་མཁན་དང་དེ་ལ་འབྲེལ་བ་ཡོད་བསམ་འདུག་ད་དེ་འདྲ་ཡིན་དུས་ང་ཚོ་དེའི་སྐོར་ལ་དང་པོ་ཚང་མ་དངོས་གནས་ང་ཚོ་ཁོ་རེ་ཁྱད་པར་དུ་དཔེར་ན་ད་ས་ཆ་ཁ་ཤས་ལ་ནང་པ་གི་མཆོད་རྟེན་རྣམ་གསུམ་ཚང་མ་འདྲ་བོ་འདྲ་བོ་རེད་ཤག་རེད། ཁ་རྩང་ངས་དེ་ནས་འདི་གི་སྟག་མོ་ལུས་སྦྱིན་ནས་ཡང་ཕྱིར་སྐོར་བྱས་ནས་ཡོང་ཡིན། འོ་ད་དེའི་ལམ་ཁ་ཚང་མ་ན་འཇིགས་སྡོམ་ཚང་མ་སྤེལ་འདུག་རེད། ད་རི་སྔོན་པོ་གི་དེ་ཨོ་སི་ཁྲུ་ལི་ཡའི་རི་སྔོན་པོ་གི་ཁ་ཉིན་གི་ཐེངས་མ་གཅིག་ལ་བརྙན་བླངས་ནས་ང་སྐར་མ་14་གི་ལམ་ད་སྒོ་འགྲམ་ནས་ཡར་མི་མང་ཚང་མ་གི་སྡོད་ཁང་ནས་ཡར་མཚེར་པ་ཞིག་ཡོད་རེད། དེའི་འགྲམ་ལ་སྐར་མ་15་གི་བར་དུ་བརྙན་བླངས་ནས་ང་འགྲོ་ཡིན། འཇིགས་སྡོམ་གཅིག་མཐོང་མ་སོང་། འོ་དེ་རེད། དེ་ངས་དྲ་ཐོག་ལ་བཞག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ངེས་པར་དུ་ཕལ་ཆེར་བསམ་གཅིག་བསྡུར་ནས་རེད་བ། དེ་འདྲ་ང་ཚོ་གི་ཞན་ཆ་དེ་ག་འདྲ་འདུག་ཟེར། གཅིག་རེ་མི་རེ་ངོ་རེ་ནས་གཅིག་ཁོ་སོ་སོ་གི་ངོས་ནས་ཁོར་ཡུག་སྲུང་སྐྱོབ་ཟེར་ན་འདྲ་རེད་བ། དེ་འདྲ་བསམ་འདུག་དེ་ཁྱེད་ལ་ད་ཁ་སྣོན་འདྲ་བོ་གཅིག་ཡོད་ན་གང་ཡོད་ན་ཟེར་སོང་རོགས་ལ། ད་ངས་དེ་གླེང་སློང་འདྲ་བོ་ཡིན་ན། རེད་ལ། ད་ག་རེ་རེད་ཟེར་དུས་དངོས་གནས་དྲང་གནས་ཀྱི་མཁན་པོ་སྤྲུལ་སྐུ་དེ་ནི་སྐྱབས་རྗེ་རིན་པོ་ཆེ་རྣམ་པ་ཚོ་གི་དབང་ལུང་ཁྲིད་མན་ངག་དེ་ཚོ་གསུངས་པའི་སྐབས་ལ་ད་འཇིག་རྟེན་མི་ཆོས་ཀྱི་སྐོར་དེ་ཡིན་གཅིག་མིན་གཅིག་ཞར་དང་ཞོར་ལ་གསུང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད་ཁོང་རྣམ་པས་ཀྱི་གསུངས་པ་ཡིན་ན་ཨ་ནི་དཔེ་མི་སྲིད་ནུས་པ་ཆེན་པོ་རེད། ལགས་སོ། དེ་ནས་ད་ལྷག་པར་དུ་ད་ལྟ་གི་ཅིག་ཁ་ལུད་སྣ་ལུད་གཡུག་ཡས་རེད། དེ་གའི་རིགས་དེ་རང་གི་གྲིབ་སྦྱོང་དང་འབྲེལ་བའི་ཐོག་ནས་རེད་བ། དཔེ་ཉེས་པ་རེད་བ་ད་དེ། རེད་ན་བྱས་ཙང་ཅིག་དེ་ཚོ་དང་འབྲེལ་བའི་ཐོག་ནས་བཀའ་སློབ་ཅིག་མར་གསུང་ལམ་སྟོན་གནང་མཁན་ཡིན་ན་མི་མང་ཚོ་ལ་ཏན་ཏན་100%་ཤུགས་རྐྱེན་ཐེབས་ཀྱི་རེད། དེ་གཅིག་ན་དེ་རེད་འདུག་དེ་གཉིས་ན་ད་ད་གིན་ཞུས་པ་ནང་བཞིན་རེད། ཁོར་ཡུག་གི་བསླབ་བྱ་དེ་དཔེ་སྐྱོ་པོ་རེད་བ། རེད། དེ་ནི་སྤྱིར་ན་ང་རང་ཚོ་བོད་དང་ཧི་མ་ལ་ཡའི་མི་མང་ཆེ་བ་དེ་ཁོར་ཡུག་ལ་གནོད་སྐྱོན་ཡོང་མཁན་གྱི་ཅ་ལག་དེ་ཚོ་ང་ཚོས་ཀྱི་བཟོས་པ་ཡོད་མ་རེད། ཡོད་མ་རེད། དེ་རྒྱུ་ག་ནས་བྱུང་ཡོད་མེད། གང་ལ་གནོད་ཀྱི་ཡོད་མེད། དེ་རྫས་སྦྱོར་ག་རེ་བྱས་ཡོད་མེད་ང་ཚོ་དངོས་སུ་མཐོང་ཡོད་མ་རེད། ཡོད་མ་རེད། ང་འདྲ་བས་ན་འགྱིག་ཤོག་སྔ་མ་བེད་སྤྱོད་བཏང་དུས་ཁོར་ཡུག་ལ་གནོད་པའི་གི་བསམ་བློ་ཁོ་རང་མེད། ལགས་སོ། བྱས་ལ་ད་འགྱིག་ཤོག་གི་ང་ཚོ་ལམ་སྟོན་ཅིག་བཤད་སོང་། དེའི་སྐབས་ལ་དུག་རྫས་ག་རེ་ཡོད་མེད་དེ་ཧ་གོ་ནས་བཟུང་སྟེ་དེ་ནས་གཞི་ནས་ཅིག་སེམས་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ད་རང་གི་མྱོང་ཚོར་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་ན་ཡིན་གཅིག་མིན་གཅིག་སློབ་སྟོན་བྱས་ཏེ་དཔེ་གལ་ཆེན་པོ་རེད། ལགས་སོ་ལགས་སོ། ལགས་སོ། དེ་ནས་ད་དེ་རིང་ལྟ་བུ་ཡིན་ན་དེ་ང་ཚོ་གི་ཅིག་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་གི་ཐོག་ནས་དེ་གི་བགྲོ་གླེང་དེ་ཞུས་པ་རེད་བ། དེ་འདྲ་ཡིན་དུས་ཡང་བགྲོ་གླེང་དེ་བརྒྱུད་ནས་ད་ལོ་ཅིག་ད་བསྐལ་པ་ཤིང་འབྲུག་གི་ལོ་རེད་བ་མ་རེད་པས། རེད་ལ། དེ་འདྲ་ཡིན་དུས་ལོ་གསར་པ་འདིའི་ནང་ལ་ཡང་བོད་པ་དེ་ཚོ་དང་ང་ཚོ་གི་ད་ཧི་མ་ལ་ཡའི་དང་སྤྱིར་བཏང་གི་ནང་པ་ཁྱོན་ཡོངས་ནས་རེད་བ། ཨ་ནི་ཅིག་ཁྱད་པར་དུ་ད་ཅིག་ང་ཚོ་གི་ད་བོད་སྐད་བོད་ཡིག་ཐོག་ནས་བགྲོ་གླེང་བྱས་པ་ཡིན་ཙང་འདི་གསན་ཐུབ་མཁན་གི་ཁྱབ་ཁོངས་ག་རེ་ཡིན་ན་གཅིག་པ་རེད་བ། རེད་ལ། ཚང་མ་གི་ཡང་ཅིག་དེ་གི་བགྲོ་གླེང་དེ་བརྒྱུད་ནས་ཡང་ཅིག་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་ལ་ཅིག་གོ་རྟོགས་གོང་འཕེལ་དུ་འགྲོ་བ་དང་ལག་ལེན་སྔར་བས་ཀྱང་དེ་གི་ལག་ལེན་གྱི་ཐོག་ལ་ཅིག་སྨིན་ཐུབ་པ་ཞིག་ཡོང་བ། ད་ཁྱད་པར་དུ་དེ་ཟེར་བ་ལྟར་དུ་རེད་ཅིག་ནང་པའི་གནས་ཆེན་པོ་དང་འདི་འདྲའི་ཁོར་ཡུག་ནས་ཡོང་མཁན་དེ་ཚོ་འཛམ་བུ་གླིང་གི་ནང་པའི་གནས་སུ་ཡོང་གི་ཡོད་རེད། འདིའི་ཁོར་ཡུག་ནས་ཡོང་མཁན་དེ་ཚོ་གི་ཅིག་ཚད་ངེས་ཅན་གྱི་ཅིག་ནང་པ་གི་མཚོན་རྟགས་འདྲ་བོ་ཆགས་འགྲོ་རེད་བོ། རེད། དེ་འདྲ་ཡིན་དུས་དེའི་ཁོར་ཡུག་ཚང་མ་དེ་བཙོག་ཤུགས་འདྲ་བོ་ཅིག་ཆགས་ཡོང་བ་ཡིན་ན། དེ་འཛམ་བུ་གླིང་ལ་བརྡ་ལན་ག་འདྲ་ཞིག་འགྲོ་གི་ཡོད་པ་ཟེར་བ་ཞིག་ཡོད་རེད་བ། དེ་ལ་དགོངས་པ་བཞེས་ཡག་གི་ཆེད་དུ་དེ་གི་དེ་བགྲོ་གླེང་དེ་གི་ཅིག་གང་ལ་གང་འཚམ་གི་ནུས་པ་ཐོན་གྱི་རེ་བ་དང་ཨ་ནི་ཕན་ཐོགས་ཡོང་བའི་དེ་གི་དེ་རེ་བ་ཞུ་གི་ཡོད་ལ། ལགས་སོ། དེ་ནི་རིན་པོ་ཆེ་གི་དེ་རིང་གི་བགྲོ་གླེང་གི་ཐོག་ལ་དེ་གི་ལགས་སོ། བཀའ་མོལ་ལྷུག་པོར་གནང་བ་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ། ངའི་ངོས་ནས་ཡང་དངོས་གནས་གཟིགས་མོ་བ་ཡོངས་ལ་ད་ངས་ ད་ང་ཚོ་དེ་སྐོར་ཚར་གཅིག་ནས་བྱས་ཚར་རེད། ཡང་བསྐྱར་ཅིག་བྱས་ན་ཁེ་ཕན་ག་འདྲ་འདྲ་ཡིན་ན་ཟེར་ཞུས་པ་ཡིན་ཏེ། དེ་ནས་དེ་དཔེ་མི་སྲིད་གལ་ཆེན་ནི་ཡིན། དེ་ཁོར་ཡུག་དང་འབྲེལ་བ་ཅིག་རེད། ནང་པ་སངས་རྒྱས་པའི་གི་ཆོས་དང་འབྲེལ་བ་ཅིག་རེད། དེ་བྱེད་དུས་འདི་སྐོར་ལ་བགྲོ་གླེང་བྱེད་ཡས་འདི་གལ་ཆེ་དོན་ཆེན་ཅིག་ཆགས་འདུག་ཡང་བསྐྱར་ཅིག་གནང་གི་ཡིན་ཟེར་དེ་ནས་གསུངས་པ་རེད། ད་དེ་ལྟར་དུ་བྱས་ནས་ང་རང་ཚོ་གི་གང་ཤེས་པ་འདྲ་བོ་དེ་ལྷག་བསམ་རྣམ་དག་གི་ཐོག་ནས་ཞུས་ཡོད། ཨ་ནི་དེ་ལ་ཅིག་ག་རེ་ཟེར་དགོས་རེད། ཏན་ཏན་སྐུ་དབང་ཡོད་མཁན་གྱི་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་དང་ཆོས་སྡེ་གང་ཡིན་ན་ཡང་དེ་ཚོ་གི་ད་དགོངས་པ་མི་བཞེས་པ་ད་མ་རེད་དེ། ད་དངོས་སུ་ལག་ལེན་གནང་ཡས་ལ་དེ་ང་ཚོས་དེ་མཐུན་པའི་རྐྱེན་ཅིག་འགྲོ་གི་རེད་བསམ་ནས། ཨ་ནི་དེ་རིང་བཀའ་མོལ་འདི་དཔེ་མི་སྲིད་སྐྱིད་པོ་བྱུང་། ལགས་སོ། ལགས་སོ། ན་མོ་གུ་རུ་བྷྱ། ན་མོ་བུདྡྷཱయ། ན་